རྣམ་པ་ཚང་མ་ལ་ཨ་ནི་ཡང་བསྐྱར་མཇལ་བར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་ང་ཚོ་ད་སཱི་ཤེས་ཡོན་སློབ་གསོ་དྲ་ཐོག་གི་འཛིན་གྲྭ་དགུ་པ་དེ་ཆགས་ཀྱི་ཡོད། ཨ་ནི་ཟབ་སྦྱོང་འདི་ད་ལྟ་ཤེས་རིག་ལས་ཁུངས་ནས་གོ་སྒྲིག་གནང་བཞག་པ་ཅིག་རེད། ཨ་ནི་དམིགས་ས་དེ་ད་ང་ཚོ་གཙོ་བོ་ད་རྒྱ་གར་དང་ཨ་ནི་ཅིག་གི་བལ་ཡུལ་དང་ཨ་ནི་འབྲུག་ལ་སོགས་པ་བཞུགས་པའི་ད་བོད་པའི་གི་དགེ་རྒན་ཚོའི་ཆེད་དུ་རེད། ཨ་ནི་དེ་རིང་ད་ལྟ་ང་ཚོ་འདི་ཐུན་འདི་ཐུན་དགུ་པ་འདི་ཡིན། ཨ་ནི་འདི་ཡང་ཨ་ནི་ཅིག་གི་སེམས་མྱོང་གི་སྐོར་འདི་བྱས། ཨ་ནི་དེ་རིང་འཛིན་གྲྭ་འདི་ད་མཐུན་སྦྱོར་གནང་མཁན་ཨ་ནི་ད་ལྟ་ང་ཚོ་ཨེ་མོ་རི་གི་སྒོམ་སྒྲུབ་ཚན་རིག་དང་སྙིང་རྗེ་གཞི་རྩར་བཟུང་བའི་བསྟི་གནས་ཁང་གི་འགན་འཛིན་དང་ཨ་ནི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཆེན་མོ་ཨ་ནི་འབུམ་རམས་པ་དགེ་བཤེས་བློ་བཟང་བསྟན་འཛིན་ལགས་འདུག་སེ་ཡིན། ཨ་ནི་དགེ་བཤེས་ལགས་ད་དབུ་འཛུགས་གནང་རོགས་གནང་། ལགས་སོ། ཐུགས་རྗེ་ཆེ་བརྩོན་འགྲུས་ལགས། ཨ་ལས་ཐོག་མ་ཟབ་སྦྱོང་དེ་ལ་མཉམ་ཞུགས་གནང་མཁན་དགེ་རྒན་ལགས་རྣམ་པ་ཚོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་ནས་ད་ད་ལན་གི་ཚན་པ་དེ་ཕལ་ཆེར་དགུ་པ་དུ་ཆགས་བསྡད་ཡོད་ས་རེད། ཨོ་དེ་ཡང་བསྐྱར་ཅིག་ད་རང་བྱས། དེ་ནས་དེ་གའི་ཞུ་བ་ནང་བཞིན་རེད། ད་ད་ལན་གྱི་ད་ལྟ་ཚན་པ་དེ་ཐུན་དགུ་པ་དེ་ཆགས་བསྡད་ཀྱི་ཡོད་ས་རེད། ཨ་ནི་དེ་ཡང་ཅིག་ཉེན་ཚབས་ཅན་གྱི་སེམས་མྱོང་ལ་དཔྱད་པ་དང་། Investigating Risky Emotions། འོ་དེའི་སྐོར་ལ་ཡིན་པ་རེད། དེ་ལྟ་དེ་ཡིན་དུས་ཨ་ལས་ཐོག་མ་ང་ཚོས་ཨ་ནི་ཅིག་དུས་རྒྱུན་གནང་བ་ནང་བཞིན་ཨ་ནི་ཅིག་སེམས་ཁམས་ཀྱི་རྒྱུས་ལོན་ཨ་ནི་ཅིག་གནང་བ་ཡིན་ན། དང་པོ་དེ་ལ་ཨ་ལས་ཅིག་སྐར་ཆ་ཁ་ཤས་ཅིག་རིང་ལ་ད་ལྟའི་གནས་སྐབས་དེ་ལ་ཨ་ནི་ཅིག་སོ་སོ་ལ་སོ་སོའི་སེམས་ལ་ད་མྱོང་བ་ག་འདྲས་ཅིག་ཡོད་མེད་ཅིག་སྐར་ཆ་ཁ་ཤས་ཅིག་ལ་ད་ཨ་ནི་ཅིག་སེམས་བཟུང་ནས་དུ་བྱ་ར་གནང་རོགས་གནང་ཞུ་ཡ་ཡིན། ད་དེ་ཡང་ཨ་ལས་ཅིག་སྐུ་གཟུགས་བཞུགས་སྟངས་དེ་ཅིག་སོ་སོ་ག་འདྲས་བདེ་པོ་ཡོད་ན་དུ་བཞུགས་བྱས། ཨ་ནི་བྱུང་ན་སྒལ་པ་དེ་ཨ་ནི་ཅིག་ཡར་དྲང་པོ་ད་ཐད་ཀར་དྲང་པོར་བཞག་ན། ཨ་ནི་ཅིག་གི་སྤྱན་དེ་ཚོ་ཡང་ད་མིག་དེ་བཙུམ་ན་ཡང་འགྲིག་རེད། ཡང་ཅིག་དུ་ཏོག་ཙམ་ཅིག་ཕྱེ་བྱས་སྣ་རྩེར་ཕབ་སོང་བ་ནང་བཞིན་མར་ཕབ་ནས་དུ་བཞུགས་ན་ཡང་འགྲིག་རེད། འོ་དེ་ནས་ཀྱི་ཐོག་ནས་ཨ་ནི་ཅིག་སོ་སོའི་སེམས་དེ་ད་གང་ཅི་ལུས་པོའི་སྒང་ལ་ཚུར་འཁྱེར་ཡོང་ནས་ཨ་ནི་ཅིག་ལུས་ཀྱི་ཚོར་བ་ཡིན་ན་རེད། ཨ་ནི་ཅིག་སེམས་ནང་ལ་ཅིག་སེམས་མྱོང་ཟེར་ན་མྱོང་ཚོར་ག་འདྲས་ཅིག་ད་དངངས་སྐྲག་དང་དགའ་བ་དང་ག་རེ་ཡོད་མེད་ཨ་ལས་ཁྱུག་ཅིག་ཏུ་དེ་ལ་ཅིག་སེམས་གཏད་ན། དེ་ནས་ཨ་ནི་ཅིག་གི་སེམས་ཐོག་ནས་ཏོག་ཙམ་ཅིག་གི་སེམས་མ་བདེ་བའི་ཚོར་བ་ནང་ནང་བཞིན་དངངས་སྐྲག་ལ་སོགས་པ་ཨ་ནི་ཅིག་འོ་དེ་ནས་ཀྱི་རིགས་ཅིག་ཚོར་བ་མ་བདེ་བ་དེ་ནས་བྱུང་བ་ཡིན་ན། ཨ་ནི་ང་ཚོས་དབུགས་ཁུག་པ་གསུམ་བྱས་ཅིག་བདེ་པོ་བྱས་ནས་ཁུག་པ་གསུམ་ལེན་མཁན་ད་རེད། དེ་དབུགས་ཚུར་རྔུབ་དུས་ཙམ་པ་ཚུར་ལེན་དུས་ཙམ་པ་ཨ་ནི་ཅིག་སོ་སོ་ལུས་ལ་ཕན་ཡག་གི་ཅིག་རླུང་གི་རིགས་རེད། ད་ག་ནང་བཞིན་ཨ་ལས་ཅིག་རྣམ་པ་ཚོ་དགོངས་པ་བཞེས་ཕྱོགས་ཅིག་ལ་ཡང་ཅིག་ད་དཀོན་མཆོག་གསུམ་གྱི་བྱིན་རླབས་ལ་སོགས་པ་ཅིག་སོ་སོའི་ལུས་དང་སེམས་དང་ཕན་པའི་ད་ང་ཅིག་བྱིན་རླབས་དུ་ཅིག་ཚུར་དབུགས་ཚུར་ལེན་དུས་ཙམ་པ་སོ་སོའི་ལུས་ལ་འཇུག་སོང་བསམ་བསམ་བྱས་ནས་འོ་དུ་བདེ་པོ་བྱས་ནས་ལེན་ན། འདི་དེ་ནས་ཀྱི་ཅིག་ད་གཟུགས་པོ་ལུས་གཟུགས་པོ་རེད། སེམས་བདེ་པོ་ཅིག་བཟོ་ཡ་རེད། ད་ག་ནང་བཞིན་ད་ལས་ཅིག་བྱིན་རླབས་ལ་སོགས་པ་འོ་དེ་ནས་ཅིག་འཇུག་པ་དེ་གིས་ཨ་ནི་སེམས་ལ་མ་བདེ་བ་དང་ཅིག་དངངས་སྐྲག་ལ་སོགས་པ་དེ་ཚོ་མར་ཞི་སོང་བསམ་བསམ་བྱས། ཨ་ནི་ཕར་དབུགས་ཕར་བཏང་དུས་ཙམ་པ་ཨ་ནི་ཅིག་འདི་ནས་ཀྱི་ད་དངངས་སྐྲག་ལ་སོགས་པ་དང་ཅིག་ལུས་སེམས་ལ་མ་བདེ་བའི་ཆ་དེ་ཚོ་ཕར་ཚང་མ་ཕར་ཐོན་སོང་བསམ་བསམ་བྱས་ནས་ཕར་བདེ་པོ་བྱས་ནས་ཕར་བཏང་རོགས་གནང་། འོ་འདུག་བྱས་ནས་ད་ལྟ་ཡང་བསྐྱར་ཚར་གཅིག་གཉིས་སུ་འདུག་བྱེད་དུས་ཨ་ནི་ཅིག་དེ་ནས་ཀྱི་དངངས་སྐྲག་དང་སེམས་མ་བདེ་བའི་རིགས་དེ་ཕར་ཐོན་འགྲོ་དུས་ཙམ་པ་ཅིག་སེམས་མ་ཞི་བར་བྱེད་པའི་ད་གང་ཅི་ཆ་དེ་ཚོ་ཕར་དབུགས་ཕྱི་ལོགས་བཏང་བ་དང་ཕར་ཐོན་དུས་ཨ་ནི་ཅིག་ལུས་དང་སེམས་ཅིག་ཕར་བདེ་པོ་བྱེད་ཆེད་དུ་བྱུང་སོང་བསམ་བསམ་བྱེད་ཆེད་དུ་ཞུ་རོགས་གནང་། དེ་ནས་ཅིག་སེམས་ལ་དངངས་སྐྲག་ལ་སོགས་པ་ད་སེམས་མ་ཞི་བའི་ཆ། ད་དེ་ཚོ་ཕར་ཅིག་ཕར་ཐོན་བྱས་ལུས་དང་སེམས་ཅིག་ཕར་བདེ་བོ་བྱས་བྱས་འདུག་སེ་ཡོང་དུས། དེ་ནས་ཨ་ནི་ཅིག་སྐར་ཆ་སྐར་མ་ཁ་ཤས་ཅིག་རིང་ལ་ད་སྐར་མ་གཅིག་གཉིས་རིང་ལ་ང་ཚོས་ཨ་ནི་ད་ཅིག་སེམས་ལྷོད་ལ་བབས་པའི་ལག་ལེན་འདུག་སེ་གནང་ཡ་ཡིན། ད་དེ་ཨ་ནི་ཅིག་དུས་རྒྱུན་དུ་ང་ཚོ་གི་ད་ཅིག་སེམས་ལ་དམིགས་པའི་ཞི་གནས་ཅིག་ལབ་དགོས་པ་རེད། ད་གང་ཅི་གང་ལྟར་ཅིག་སེམས་དང་ལུས་དུ་ཅིག་བློ་བདེ་བོ་བྱེད་ཀྱི་འདུག་སེ་ཡོང་དུས། ཨ་ནི་ཅིག་སོ་སོའི་དམིགས་པ་དེ་ད་ད་ལྟའི་གནས་སྐབས་སུ་ཨ་ནི་ཅིག་སོ་སོའི་ལུས་ཀྱི་ཚོར་བ་ཡིན་ན་རེད། སེམས་ལ་ཨ་ནི་ཅིག་སེམས་ཀྱི་བྱ་བ་ད་ང་ཅིག་ག་རེ་བྱུང་བ་ཡིན་ན་རེད། འོ་དེ་ཚོ་ག་རེ་བྱུང་བ་ཡིན་ན་ཅིག་དེ་ངོས་བཟུང་བ་གནང་བ་མ་གཏོགས་དེ་ལ་ཨ་ནི་ཅིག་བཟང་ངན་གྱི་འདུ་ཤེས་དེ་མ་བྱེད་པ་བྱས། ཨ་ནི་སྤང་བླང་ལ་སོགས་པ་ད་ཕར་ཅིག་དེ་དངངས་སྐྲག་དང་སེམས་ཡང་ཅིག་དྲན་པ་ཅིག་དེ་སོ་སོ་ལ་ད་མ་བདེ་བའི་ཅིག་གནས་སྐབས་ཀྱི་དྲན་པ་དང་འདི་ཚོ་བྱུང་བ་ཡིན་ན་ཁོ་ངོས་བཟུང་བ་བྱེད་པ་མ་གཏོགས་དེ་ལ་ཡང་ཅིག་ཕར་ཟློག་ཡ་དང་། ཡང་བཟང་པོའི་རིགས་བྱུང་བ་ཡིན་ན་འདི་ལ་ཨ་ནི་ཅིག་ཕར་ཞེན་ནས་བཟུང་ཡ་དང་། འོ་དེ་མ་ཡིན་པ་བྱས་དུ་ཁོ་སེམས་ལ་བཟང་ངན་གྱི་སྣང་བ་ག་རེ་བྱུང་བ་ཡིན་ན་ཅིག་ཁོ་ཕར་དེ་ལ་བལྟས་བྱས། ཨ་ནི་ཅིག་བཏང་སྙོམས་ཀྱི་ངང་ནས་ད་གང་ཅི་དེ་ལ་སྤང་བླང་བཟོ་ག་རེད་པས། ད་གང་ཅི་ཁོ་ཕར་ཟློག་ཡ་དང་ཨ་ནི་ཅིག་འཛིན་བཟུང་ཡ་དང་དེ་ནས་ཀྱི་ཅིག་བྱ་བ་གལ་མེད་པ་བྱས། ད་ལྟ་ཅིག་རྒྱ་མཚོ་ཆེན་པོའི་རླབས་བཞིན་སྤྱོད་གསུངས་པ་ནང་བཞིན། སེམས་ལ་རྣམ་རྟོག་གི་རིགས་ད་གང་ཅི་བཟང་ངན་སེམས་སྣང་བ་བཟང་ངན་ག་རེ་བྱུང་བ་ཡིན་ན། འོ་ཅིག་སོ་སོའི་སེམས་བྱིངས་དེ་ཨ་ནི་ཅིག་རྒྱ་མཚོ་ཆེན་པོ་ནང་བཞིན་ཡིན་པ་ལ། ཨ་ནི་ཅིག་རེ་དོགས་ལ་སོགས་པ་དང་ཨ་ནི་ཅིག་འཇིགས་སྣང་དགའ་བདེ་ལ་སོགས་པ་ག་རེ་ཚོར་བ་ག་རེ་བྱུང་བ་ཡིན་ན། ཨ་ནི་ཅིག་རྒྱ་མཚོའི་ཁ་ལ་ད་གང་ཅི་རླབས་འདུ་ཅིག་འབྱུང་བ་ནང་བཞིན། ད་རླབས་དེ་ཚོ་ཨ་ནི་ཅིག་སོ་སོས་ཕར་ཟློག་ཡ་དགོས་ཀྱི་མ་རེད། ཡང་བཟུང་ཡ་ཡོད་མ་རེད། ཁོ་རྐྱེན་གྱིས་ཁོ་རླབས་དེ་ཚོ་ཕར་འདྲེན་ཡོང་གི་རེད། རྐྱེན་དེ་ལྡོག་དུས་རླབས་དེ་ཚོ་ཕར་རྒྱ་མཚོའི་ནང་ལ་ཕར་ཐིམ་པ་ནང་བཞིན། ཨ་ནི་ང་ཚོའི་སེམས་ཀྱི་རྣམ་རྟོག་ཨ་ནི་ཅིག་སེམས་ཀྱི་སྣང་བ་བཟང་ངན་ག་རེ་བྱུང་བ་ཡིན་ན་རླབས་ནང་བཞིན་ཅིག་ཡིན་ཚུལ་དུ་བལྟས་བྱས། ཅིག་གི་ཕར་ལ་དེ་ལ་བཟང་ངན་གྱི་འདུ་ཤེས་དེ་ཚོ་ཕར་ལྡོག་བྱས་འདུག་བྱེད་དུས། ཨ་ནི་ཅིག་དེ་ནས་ཀྱི་ད་སེམས་ཀྱི་སྣང་བ་གང་དང་གང་ཡོད་པ་ཡིན་ན་ཅིག་རིམ་པས་ཞི་བ་ཡིན་ན། འོ་དེ་དེ་ནས་ཀྱི་སེམས་ཞི་བདེ་ཅིག་ད་ཁོ་དངངས་སྐྲག་ལ་སོགས་པ་ཕར་ཞི་ཡོང་དུས། འོ་དེ་ངང་དག་ལ་སེམས་བཟུང་བྱས་ཅིག་དུས་ཚོད་ད་སྐར་མ་གཅིག་ཅིག་ཏུ་ཞུ་རོགས་གནང་། དེ་ནས་སེམས་ལ་ད་གང་ཅི་སྣང་བ་ག་རེ་ད་སྣང་བ་རྣམ་རྟོག་ལ་སོགས་པ་ག་རེ་འཆར་བ་ཡིན་ན། འདི་ལ་ནི་ཅིག་བཟང་ངན་གྱི་འདུ་ཤེས་དེ་ཕར་བཞག་ནས། ཁོ་ཅིག་སེམས་ཀྱི་རླབས་ལྟ་བུ་དུ་ངོས་བཟུང་ནས། ཨ་ནི་ཅིག་ཕར་ཟློག་ཡ་དང་བཟུང་ཡ་དང་དེ་ནས་ཀྱི་བྱ་བ་མེད་པ་ཅིག་འདུ་བྱེད་དུས། ཅིག་རིམ་པས་ཁོ་སེམས་ནང་གི་རྣམ་རྟོག་ལ་སོགས་པ་མང་པོ་ཅིག་ཕར་མར་ཞི་འགྲོ་དུས་ཙམ་པ། ཨ་ནི་ཅིག་ཡང་ང་ཚོའི་སེམས་དེ་ད་དམིགས་པ་དེ་ཡང་བསྐྱར་ལུས་ཀྱི་སྟེང་ལ་འཁྱེར་ནས། ད་གཟུགས་པོའི་ཐོག་ནས་ནི་ད་ནང་ལ་ད་ང་ཚོ་ཚོར་བ་ག་འདྲའི་ཅིག་ཡོང་གི་འདུག་ཨ་ནི་ཅིག་སྐར་ཆ་ཁ་ཤས་རིང་ལ་ད་དཔེར་ན་སོ་སོ་ལུས་ཀྱི་སྦང་ཁོག་ཡིན་ན་རེད། ད་ནང་བཞིན་ཅིག་གདོང་པ་རེད། ད་ང་ཅིག་རྒྱབ་དང་དེ་ཚོ་ནང་ལ་ཅིག་ཚོར་བ་ལ་འགྱུར་བ་བཟང་ངན་གང་ཅི་ག་རེ་བྱུང་ཡོད་ན། འོ་དེ་ལ་ཅིག་སྐར་ཆ་ཁ་ཤས་རིང་ལ་དུ་བྱ་ར་གནང་རོགས་གནང་། ལགས་སོ། ཐུགས་རྗེ་ཆེ། བྱས་ཙང་ད་ལྟ་དེ་ཨ་ལས་སྔོན་འགྲོའི་ད་ང་ཚོ་བྱེད་སྒོ་གང་ཅི་སེམས་ལྷོད་ལ་བབས་པ་ཟེར་ན་རེད། སེམས་ལ་དམིགས་པའི་ཞི་གནས་ཟེར་ན་རེད། ད་ཅིག་སྐབས་དེ་ལ་ཨ་ནི་ཅིག་སེམས་ལ་ཨ་ནི་ཅིག་རྣམ་རྟོག་རེད། ཚོར་བ་རེད། སེམས་མྱོང་རེད། ག་རེ་བྱུང་བ་ཡིན་ན་ཅིག་ངོས་བཟུང་བར་བྱེད་པ། འོ་འདུག་ཟེར་དུས་དེ་རིང་གི་ད་ང་ཅིག་ལེ་ཚན་དེ་དང་འབྲེལ་བ་ཅིག་ཆགས་བསྡད་འདུག་བྱས་ཙང་དེ་རིང་ལེ་ཚན་དེ་ནང་ལ་དཔེར་ན་སཱི་ཤེས་ཡོན་སློབ་གསོའི་ད་ལྟ་བསླབ་གཞིའི་ནང་ལ་ད་ང་ཅིག་ལེའུ་བཞི་པ་འདུག་ཆགས་བསྡད་ཤག་བྱས་ཙང་དེའི་ནང་ལོགས་ལ་ཨ་ནི་ལེའུ་དེ་ལ་ད་ང་ཅིག་ནང་ཚན་གྱི་ལེ་ཚན་བརྒྱད་ཅིག་འདུག་ཆགས་བསྡད་ཡོད་རེད། ཅིག་སེམས་མྱོང་རྩད་གཅོད་པ། སེམས་མྱོང་གི་ཁྱིམ་རྒྱུད། སེམས་མྱོང་གི་མེ་སྟག་སེམས་མྱོང་དང་དགོས་མཁོ། སེམས་མྱོང་སྐྱེ་བའི་རིམ་པའམ་དུས་ཐིག་སེམས་མྱོང་དུས་ཐིག་གི་བྱ་བ་དངོས། སེམས་མྱོང་ས་ཁྲར་བཀོད་པ། སེམས་མྱོང་དཀའ་མོའི་རིགས་ལ་ཨ་ནི་སྤྱོད་སྟངས་དང་དེ་དག་ལ་སྡོམ་ཐབས་བསྟན་པ་ཞེས་བྱ་བ་འདུག་དེ་ནང་ཚན་གྱི་ལེ་ཚན་བརྒྱད་ཅིག་འདུག་ཆགས་བསྡད་པ་རེད། བྱས་ཙང་འདི་ཡིན་དུས་གཙོ་བོ་གཅིག་ང་ཚོ་ད་སེམས་མྱོང་ར་འཕྲོད་པའི་ཐོག་ནས་ཨ་ནི་ཅིག་སེམས་མྱོང་དེ་ལ་སྟངས་འཛིན་བྱེད་ཡ་དེ་ད་གཙོ་བོ་ལེའུ་དེ་ནང་ལ་ད་དེ་ཆགས་བསྡད་ཡོད་རེད། བྱས་ཙང་འདི་ཡིན་དུས་དཔེར་ན་ཅིག་ནང་པའི་ཆོས་ནང་ལ་ཡིན་པ་ཡིན་ན་ཡང་ཅིག་ད་ང་ཚོ་དུས་རྒྱུན་ནས་སེམས་མྱོང་ཟེར་ན་ད་ང་ཚོ་ཉོན་མོངས། ད་སེམས་མྱོང་ལ་སེམས་མྱོང་བཟང་ངན་གཉིས་ཀ་ཡོང་གི་རེད་བ། དཔེར་ན་ནང་པའི་ཆོས་ནང་ལ་ད་ཉོན་མོངས་ཀྱི་རིགས་ཅིག་འདི་ལ་ད་ཉོན་མོངས་སྟངས་འཛིན་རེད། ཉོན་མོངས་གཉེན་པོ་བསྟེན་སྟངས་རེད། ད་ཉོན་མོངས་ལ་ད་ཅིག་ཟློག་ཐབས་བྱེད་ཡ། འོ་འདི་ཐོག་ལ་གསུངས་ཡོང་དུས་ཙམ་པ་ད་ཉོན་མོངས་ཅིག་སྐྱེ་བའི་ཚུལ་བྱས་བྱས་འདི་ལ་ཡང་ནི་ཅིག་ཉོན་མོངས་ངོས་བཟུང་བ་དང་། ད་ག་ནང་བཞིན་ནི་ཉོན་མོངས་སྐྱེ་བའི་རིམ་པ་བྱས། ཨ་ནི་ཉོན་མོངས་སྐྱེ་བའི་རྒྱུ། ཉོན་མོངས་ད་ང་ཅིག་ཉོན་མོངས་འདྲེན་བྱེད་ཀྱི་རྒྱུ་དང་། འོ་ད་ག་ནང་བཞིན་ཨ་ནི་ཉོན་མོངས་ཀྱི་ཉེས་དམིགས་བྱས་ནས། འོ་དེ་ཚོའི་ཐོག་ནས་གསུངས་པ་ནང་བཞིན་ད་ལྟ་དེ་ལ་ཡང་དཔེར་ན་སེམས་མྱོང་རྩད་གཅོད་པ་དང་སེམས་མྱོང་གི་ཁྱིམ་རྒྱུད་བྱས་ནས་ད་ང་ཅིག་emotional families དང་exploring emotions འོ་དེ་གཉིས་གཉིས་དེ་ད་ཅིག་སེམས་མྱོང་ངོ་འཕྲོད་པ་ད་ང་ཅིག་དཔེར་ན་ནང་ཆོས་ནང་ལ་ཉོན་མོངས་ངོས་བཟུང་བ་ཟེར་ན་རེད། ད་དེ་ལ་ད་དེ་ཡིན་གཅིག་མིན་གཅིག་ཉོན་མོངས་སེམས་མྱོང་དེ་ལ་ཉོན་མོངས་ཡིན་དགོས་ཀྱི་མ་རེད། ད་སེམས་མྱོང་དེ་ལ་ནི་ཅིག་གི་བྱམས་པ་དང་སྙིང་རྗེ་དང་དེ་ཚོ་ཡོང་ཆོག་གི་རེད། བྱས་ད་ཡིན་ན་ཨ་ལེ་དེ་ད་ཅིག་གི་དེ་ལ་སེམས་མྱོང་ད་གི་ལེའུ་དེ་ནང་ལ་ད་རྒྱུས་ལོན་པ་ཟེར་དུས་ཙམ་པ་ད་ང་ཅིག་སེམས་མྱོང་བཟང་ངན་དེ་ཚོ་བྱུང་དུས་ཙམ་པ་དེ་ལ་ནི་ཅིག་གི་བབ་པའི་ད་ང་ཅིག་ཅིག་སྤང་བླང་རེད། ཅིག་ག་འདྲ་བྱེད་དགོས་ཀྱི་ཡོད་མེད་འདིའི་སྐོར་ལ་ཡིན་དུས། ཉོན་མོངས་ངོས་བཟུང་བ་གསུངས་པ་ནང་བཞིན་སེམས་མྱོང་ངོས་བཟུང་དགོས་ཡ་དེ་དཔེ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། ད་ག་ནང་བཞིན་ཉོན་མོངས་སྐྱེ་བའི་རིམ་པ་བྱས་དུས་ཙམ་པ་ཉོན་མོངས་སེམས་མྱོང་དེ་ཚོའི་ཅིག་སྐྱེ་ཡོང་དུས་ཙམ་པ་ཁོ་ཅིག་ད་རྒྱུ་དང་རྐྱེན་གང་ཡང་མེད་པ་ཅིག་ད་ག་བྱུང་བསྡད་པ་མ་ཡིན་པ་ད་དེ་རིམ་པ་ཅིག་དཔེར་ན་དེ་ནང་པའི་ཆོས་ལ་ཆ་བཞག་པ་ཡིན་ན་ཨ་ནི་ཉོན་མོངས་སྐྱེ་བའི་རིམ་པ་དེ་ལ་ཁོ་ཅིག་དང་པོ་ཅིག་ཡུལ་ལ་ཨ་ནི་བདག་ཏུ་འཛིན་པ། འོ་དེ་ནས་ཀྱི་རྐྱེན་གྱིས་ཨ་ནི་ཅིག་ཚུལ་མིན་ཡིད་བྱེད་ཨ་ནི་གི་སྒྲོ་བཏགས་ནས་ཨ་ནི་དེ་ནས་ཨ་ནི་ཆགས་སྡང་ལ་སོགས་པའི་ཉོན་མོངས་རིམ་པས་བྱས་ནས་འདུག་སེ་ཡོང་ཡ་གི་རིམ་པ་ཅིག་གསུང་གི་ཡོད་རེད། བྱས་ཙང་འདི་ད་ལྟ་སཱི་ཤེས་ཡོན་སློབ་གསོའི་གི་ནང་ལོགས་ལ་ད་ཁོ་ཅིག་སེམས་མྱོང་བྱུང་བའི་རིམ་པ་ཟེར་དུས་ཨ་ལས་དང་ཐོག་མ་བྱུང་དུས་ཙམ་པ་ད་དཔེར་ན་spark ཟེར་ན་མེ་སྟག་བཟོ་འདྲ་ད་ང་ཚོ་ཅིག་ཁོ་ནུས་པ་ཆུང་ཆུང་ཅིག་ཅིག་ད་འོ་ད་དེ་ནས་རིམ་པས་ཨ་ནི་ཁོ་ཅིག་ཕར་མེ་ནང་བཞིན་ཕར་མཆེད་ནས་དཔེར་ན་ཉོན་མོངས་ཀྱི་རིགས་རེད། སེམས་མྱོང་གི་རིགས་དེ་ཚོ་རིགས་ཁ་ཤས་ཅིག་ཨ་ནི་ཁོ་ཡང་ཅིག་ནགས་ཀྱི་མེ་ལྟ་བུ་འདུག་ཆགས་ཡ་ད་ཅིག་འོ་དེ་རིམ་པ་ཅིག་ཡོང་གི་རེད། བྱས་ཙང་འདི་ཡིན་དུས་ཅིག་སེམས་མྱོང་གི་མེ་སྟག་ཟེར་ན་རེད། སེམས་མྱོང་དང་གི་དགོས་མཁོ་ཡིན་ན་རེད། ད་ང་ཅིག་སེམས་མྱོང་སྐྱེ་བའི་རིམ་པའམ་དུས་ཐིག་འོ་དེ་ཚོ་རེད་དེ། ཅིག་ད་ལྟ་ད་ཉོན་མོངས་སྐྱེ་བའི་རྒྱུ་ངོས་བཟུང་བ་ནང་བཞིན་ད་ང་ཅིག་དེ་སེམས་མྱོང་སྐྱེ་བའི་རྒྱུ་དེ་ལ་ད་ང་ཅིག་སེམས་མྱོང་སྐྱེ་བའི་རིམ་པ་བྱས་ནས་འདི་ག་དེ་ལ་ད་སེམས་མྱོང་གི་དགོས་མཁོ་ཟེར་དུས་ཙམ་པ་སེམས་མྱོང་དེ་ཚོ་ཅིག་ད་དཔེར་ན་སོ་སོའི་ཅིག་ ཅིག་གྲོད་ཁོག་ལྟོགས་བསྡད་པ་ཡིན་ན་འདི་གི་རྐྱེན་གྱིས་མྱོང་ཚོར་ཅིག་ཡོང་ཡ་རེད། ད་ག་ནང་བཞིན་ཨ་ནི་ཅིག་སོ་སོ་བདེ་པོ་ཅིག་ཡོང་དགོས་ཀྱི་རེད། ད་དེ་ནས་ཅིག་བདེ་འཇགས་ཀྱི་ཅིག་དགོས་མཁོ་དེ་མེད་དུས་ཙམ་པ་འཇིགས་སྣང་ལ་སོགས་པ་ཡོང་ཡ། ད་འོ་དེ་ནས་གི་ད་ཁོ་ཅིག་རྐྱེན་ལ་ད་རྒྱུ་ཟེར་ན་རེད། རྐྱེན་ལ་ཅིག་རག་ལས་ཀྱི་ཡོད་དུས་འོ་དེ་ག་ཅིག་ད་སེམས་མྱོང་དང་དགོས་མཁོ་གཉིས་དེ་ཕར་སྦྱར་ནས་འོ་དུ་ཅིག་ར་འཕྲོད་པ་བྱས་ཏེ་དེ་གལ་ཆེན་པོ་ཅིག་ཆགས་ཡོང་གི་ས་རེད། ད་ག་ནང་བཞིན་ཨ་ནི་ཅིག་སྐྱེ་བའི་རིམ་པ་འདུས་ཐིག་ཅེས་ཡོད་དུས་ཙམ་པ་ད་ལྷག་པར་དུ་ཅིག་ཉོན་མོངས་སྐྱེ་བའི་རྒྱུ་བྱས་ནས་ད་ང་ཚོས་ནང་པའི་གཞུང་དེ་ཚོ་ནང་ལ་བྱས་པ་ཡིན་ན་ཉོན་མོངས་སྐྱེ་བའི་རྒྱུ་བྱས་དུས་ཙམ་པ་དེ་ལ་ཨ་ནི་ཅིག་གི་ཉོན་མོངས་ཀྱི་ས་བོན་དང་དམིགས་པ་དང་ཨ་ནི་སྒོམ་པ་དང་ཡིད་ལ་བྱེད་པ། འོ་དེ་ནང་བཞིན་ཨ་ནི་འདུ་འཛི་ལ་སོགས་པ་ད་ང་ཚོས་ཉོན་མོངས་སྐྱེ་བའི་རྒྱུ་དྲུག་ཏུ་གསུང་གི་ཡོད་རེད། ད་གང་ལྟར་ཉོན་མོངས་སྐྱེ་བའི་ས་བོན་ཟེར་ན་རེད། ད་བག་ཆགས་ལྟ་བུ་རེད། ད་ག་ནང་བཞིན་ཨ་ནི་ཅིག་དམིགས་པ་ད་ཁོ་ཉོན་མོངས་སློང་བྱེད་ཀྱི་ད་གང་ཅི་སེམས་དེ་སེམས་མྱོང་སློང་བྱེད་ཀྱི་ད་རྐྱེན་འདི་ལ་ད་དམིགས་པ་ཚུར་བྱས་པ་ཡིན་ན་རེད། ད་ད་ག་ནང་བཞིན་ཨ་ནི་ཅིག་སྒོམ་པ་ཟེར་དུས་ཙམ་པ་ད་སོ་སོ་དུས་རྒྱུན་དུ་སྒོམ་པ་གང་བྱས་པ་འོ་དེ་འདི་རེད། ད་ག་ནང་བཞིན་ཨ་ནི་ཅིག་ཡིད་ལ་བྱེད་པ་ད་གལ་ཆེ་ཤོས་ཅིག་ལ་ཡིད་ལ་བྱེད་པ་ཟེར་དུས་སོ་སོ་དེ་ཡུལ་དེ་ལ་ཨ་ནི་ཅིག་ཡིད་ལ་བྱེད་ཚུལ་ད་ང་ཚོས་ཡིད་ལ་བྱེད་པ་ཁོ་ཚུལ་བཞིན་དུ་གནས་ཚུལ་བཞིན་དུ་ཡིད་ལ་བྱེད་པའམ་ཡང་ན་ཚུལ་བཞིན་མ་ཡིན་པ་ག་དུས་ཡིད་ལ་བྱེད་ཚུལ་ད་ཁོ་ཡུལ་དེ་ཡིད་དུ་འོང་མ་འོང་གང་ཡིན་པ་ཡིན་ན་ཡིད་དུ་འོང་ཚད་ལས་ཨ་ནི་ཅིག་བརྒལ་ནས་ཡིད་དུ་འོང་བ་ལྟ་བ། ཡང་ན་ཡིད་དུ་མི་འོང་བ་ཡིན་ན་ཡིད་དུ་མི་འོང་བ་དེ་ཕར་ཁོ་ཕར་སྒྲོ་བཏགས་ནས་ད་དེ་བས་འོ་ད་ང་ཅིག་འདི་ལ་ཨ་ནི་ཅིག་འདི་ནས་ཀྱི་རིམ་པ་དེ་ཚོ་དེ་ད་ང་ཅིག་ཉོན་མོངས་སྐྱེ་བའི་རྒྱུ་ངོས་བཟུང་བ་ནང་བཞིན་ད་ང་ཅིག་དེ་ལ་ཡང་ཨ་ནི་ཅིག་སེམས་མྱོང་སྐྱེ་བའི་རིམ་པའམ་འདུས་ཐིག་བྱེད་བྱེད་དེ་དང་སྦྱར་ནས་དུ་ཡོང་ཆོག་ས་རེད། བྱས་ཙང་ད་ག་ནང་བཞིན་ཨ་ནི་སེམས་མྱོང་གི་ས་ཁྲ་བཤད་ན་རེད། གོང་ས་མཆོག་གིས་ཅིག་སེམས་མྱོང་གི་རིགས་དེ་ཚོ་ལ་སྟངས་འཛིན་བྱེད་པ་ལ་ད་ང་ཅིག་ཁོ་ད་ལྷག་པར་དུ་སེམས་མྱོང་ཨ་ནི་ཅིག་དེ་སེམས་རྒྱུད་མ་ཞི་བར་བྱེད་མཁན། སེམས་མྱོང་དེ་ཉེན་ཚབས་ཅན་ད་ང་ཅིག་སེམས་མྱོང་ཁ་ཤས་ཅིག་ཨ་ལས་ཅིག་ཕར་སྟོབས་རྒྱས་པ་ཡིན་ན་དཔེར་ན་མེ་སྟག་དེ་མེ་ནགས་ཀྱི་མེ་ནང་བཞིན་དཔེར་ན་ཁོང་ཁྲོ་གི་རིགས་དེ་ཨ་ནི་ཅིག་ཐོག་མ་ཁོ་དེ་ནས་ཀྱི་ཅིག་གནོད་ཚབས་ཆེན་པོ་མེད་པ་ཡིན་ན་ཁོ་ཕར་རྒྱས་འགྲོ་དུས་ཙམ་པ་ཁོ་ཤུགས་ཆེ་རུ་འགྲོ་དུས་ཨ་ནི་ཅིག་ནགས་ཚལ་གྱི་མེ་ནང་བཞིན་འོ་དེ་ཉོན་མོངས་དེ་ཤུགས་ཆེ་རུ་འགྲོ་བ་འདུག་ཡོང་གི་ཡོད་རེད། བྱས་ཙང་འདི་ཚོའི་རིགས་ལ་ཟློག་ཐབས་འདུ་བྱེད་པ་ལ་ཨ་ནི་ཅིག་ག་ལེ་ཁ་སེམས་ཀྱི་རྣམ་གཞག་དེ་ཡག་པོ་ཅིག་ད་ས་ཁྲ་ལ་མ་སོང་ན་ཨ་ནི་སེམས་ལ་ད་ང་ཅིག་ས་ཁྲ་ཅིག་ཡོད་དེ་ད་ས་ཆ་གཅིག་ནས་གཅིག་ལ་འགྲོ་བ་ལ་ཨ་ནི་ཁོ་དེ་ནང་ལ་ད་ང་ཅིག་ཕར་ཟོན་བྱེད་དགོས་ས་རེད། ཡང་ཕར་བསྟེན་དགོས་ས་རེད། འོ་དེ་ཚོ་ཚང་མ་ཅིག་ཤེས་དགོས་ནང་བཞིན་ཨ་ནི་ཅིག་སེམས་མྱོང་དེ་ཚོ་ལ་ཡང་སེམས་མྱོང་ཁ་ཤས་ཅིག་ཉེན་ཚབས་ཆེན་པོ་ཡོད་པ། སེམས་ཅན་ཁ་ཤས་ཅིག་ཡང་ཅིག་སོ་སོ་བྱུང་བ་ཡིན་ན་ཨ་ནི་ཅིག་ལུས་དང་སེམས་ལ་བདེ་སྐྱིད་བསྐྲུན་མཁན། ད་ག་ནང་བཞིན་ཨ་ནི་ཅིག་གི་ཕན་བདེ་གི་རྒྱུ་ལ་འགྲོ་མཁན། འོ་དེ་ནས་མང་པོ་ཅིག་ཡོང་གི་རེད། ད་ལྷག་པར་དུ་སེམས་མྱོང་དེ་ཚོ་སྐྱེ་ཡོང་དུས་ཙམ་པ་ཨ་ནི་ཅིག་གི་སོ་སོ་ལ་ད་ང་ཅིག་ངོས་བཟུང་དགོས་དུས་ཙམ་པ་ཨ་ནི་ཅིག་གི་ཤུགས་ཆེ་ཆུང་ག་འདྲ་ཅིག་ཡོང་གི་ཡོད་མེད། ཡང་ཅིག་སེམས་མྱོང་དེ་དང་འབྲེལ་བའི་ཨ་ནི་ཅིག་ཚོར་བ་བདེ་སྡུག་ག་འདྲ་ཅིག་ཡོང་གི་ཡོད་མེད། ད་དེ་ཚོ་ཅིག་གི་ཡག་པོ་ཅིག་དཔེར་ན་སེམས་མྱོང་ཁོང་ཁྲོ་ལ་སོགས་པ་ཡོང་དུས་ཨ་ནི་སེམས་རྒྱུད་ལ་ད་ང་ཅིག་ཚོར་བ་ག་འདྲ་ཅིག་ཡོང་གི་འདུག་བྱམས་པ་ལ་སོགས་པ་ཡང་ཅིག་བརྩེ་བ་ལ་སོགས་པ་རེད། ད་ག་ནང་བཞིན་འོ་དེ་ནས་ཀྱི་སེམས་མྱོང་ཅིག་སོ་སོ་དེ་ནས་ཀྱི་མྱོང་བ་ཡོང་དུས་ཙམ་པ་ཨ་ནི་སེམས་ལ་ཞི་བདེ་ཡོང་བ་ལ་སོགས་པ་དང་། ད་དེ་ནང་བཞིན་ད་ང་ཅིག་འོ་དེ་ཚོ་ཧ་གོ་བ་ལ་ད་ང་ཅིག་སེམས་ཀྱི་ས་ཁྲ་ལ་མ་སོང་ན་དེ་དགོས་ཀྱི་ཡོད་ས་རེད། ཡག་པོ་ཅིག་མཁྱེན་དགོས་ཀྱི་ཡོད་ས་རེད། བྱས་ཙང་དེ་ནས་གཅིག་གི་ཐོག་ནས་ཨ་ནི་ཅིག་སེམས་ཅན་གྱི་རིགས་དང་ང་ཅིག་གནོད་ཚབས་ཅན་གྱི་སེམས་མྱོང་རིགས་དེ་ཚོ་ད་ཅིག་ག་འདྲས་བྱས་ནས་ད་ང་ཅིག་སྟངས་འཛིན་བྱེད་དགོས་ཡ་དང་། དེ་ལ་ཨ་ནི་དེ་ཅིག་སྡོམ་པའི་ཐབས། ད་དེ་སླེབས་ཡོང་དུས་ཙམ་པ་ད་དེ་བཟང་སྤྱོད་དང་འབྲེལ་བ་ཅིག་ཆགས་ཡོང་གི་འདུག་བ། བྱས་ཙང་འདི་ཡིན་དུས་འདི་ཚོའི་སྐོར་ལ་ངས་དེ་ཞུས་པ་ཡིན་ན་ཨ་ལེ་ཁོ་ཅིག་དཔེར་ན་སཱི་ཤེས་ཡོན་སློབ་གསོའི་གི་བསླབ་གཞི་དེ་ཚོའི་ནང་ལ་ཨ་ལེ་ཅིག་གི་ཕྲུ་གུ་ཚོ་ལ་དང་པོ་ནས་ཅིག་ཕར་སེམས་མྱོང་ངོ་འཕྲོད་ཡ་གི་ཆེད་དུ་ད་གང་བྱེད་དགོས་ངོས་བཟུང་ཡ་གི་ཆེད་དུ་ཨ་ནི་ཅིག་གི་ད་སེམས་མྱོང་ཟེར་ན་ད་དབྱིན་ཇིའི་སྐད་ལ་ཨི་མོ་ཤན་སི་ཅེས་བྱེད་དུ་ཡོང་དུས་ཙམ་པ་དེ་ལ་ཨ་ནི་ཅིག་གི་ད་ཅིག་གི་སོ་སོ་ནང་གི་ཅིག་ང་ཚོ་གི་ད་ང་ཚོ་ནང་གི་མྱོང་བ་དེ་ལ་ཨ་ནི་ཁོ་ཅིག་གི་ལུས་ཤེས་ཀྱི་ཚོར་བ། ཡོང་ཡ་དང་ད་ག་ནང་བཞིན་ཨ་ནི་ད་ག་ནང་བཞིན་ཡང་ཅིག་གི་སེམས་ལ་ད་རྟོག་པ་བསམ་བློ་ཅིག་སྣ་ཚོགས་འདུག་ཡོང་ཡ་རེད། ད་དེ་ད་ག་ནང་བཞིན་ཨ་ནི་ཅིག་ཉོན་མོངས་སེམས་མྱོང་ཟེར་ན་རེད། ད་དེ་ཨ་ནི་ཅིག་འོ་དེའི་རིགས་དེ་ཡང་ཅིག་ག་འདྲས་ཅིག་ལ་ངོས་བཟུང་བྱེད་དགོས་ཀྱི་ཡོད་མེད། འོ་དེ་ཨ་ནི་ཅིག་གི་དཔེར་ན་སཱི་ཤེས་ཡོན་སློབ་གསོའི་ནང་ལོགས་ལ་ད་གང་ཅི་སེམས་མྱོང་གི་རིགས་དེ་ག་འདྲས་ཅིག་ལ་ཅིག་ངོས་འཛིན་བྱེད་དགོས་ཀྱི་ཡོད་མེད་དེ་ཨ་ལེ་ཕྲུ་གུ་ཚོ་ལ་དང་པོ་ཐོག་མ་ཨ་ལེ་ཅིག་གི་གཟུགས་པོ་ནང་གི་ཚོར་བ་ད་གང་ཅི་ཚོར་བ་བདེ་སྡུག་ལ་སོགས་པ་ཨ་ནི་ཅིག་ཚོར་བ་དེ་ལུས་ལ་ད་གང་ཅི་ལུས་ཀྱི་ཨ་ནི་ཆ་ཤས་ཨ་ནི་གང་དང་གང་ལ་ཡོང་བ་དང་། འོ་དེ་ནས་ཀྱི་ཐོག་ནས་ངོས་བཟུང་བ་དང་། དེ་ནས་ཀྱི་ཐོག་ནས་ཨ་ནི་ཅིག་དེ་ཚོར་བ་དེ་དང་འབྲེལ་བའི་ཨ་ནི་ཅིག་འདི་ལ་ཨ་ནི་ཅིག་སེམས་མྱོང་ཐོག་ལ་ད་ང་ཅག་ཨ་ནི་ད་དགའ་བ་དང་ཨ་ནི་ཅིག་འཇིགས་སྣང་ལ་སོགས་པ་དང་ད་དེ་ཚོ་གང་དང་དེ་ཚོ་ངོས་བཟུང་བ་བྱེད་པ་དང་། འོ་དེ་ནས་ཀྱི་ཐོག་ནས་ཅིག་ད་ཨ་ལེ་སློབ་ཕྲུག་ཚོ་ལ་སེམས་མྱོང་གི་ཐོག་ལ་ཨ་ལེ་ངོ་སྤྲོད་བྱེད་པ་ལ་སོ་སོ་སློབ་ཕྲུག་རང་གི་ངོ་འཕྲོད་པ་ལ་བྱེད་སྒོ་ཁག་གི་ཐོག་ནས་ཨ་ནི་ཅིག་ཁོ་རང་ཚོ་ལ་ཅིག་ད་ལྟ་དེ་དབང་ཤེས་སྐོར་གྱི་ད་ང་ཚོའི་ལུས་པོའི་ནང་གི་ཚོར་བ་རེད། དེ་དང་ཨ་ནི་ཅིག་ད་ང་ཚོའི་མྱོང་ཚོར་གྱི་ད་སེམས་མྱོང་གི་ཨ་ནི་རིགས་དེ་དཔེར་ན་འཇིགས་སྣང་དང་དགའ་བདེ་དང་ཨ་ནི་ཅིག་ད་ག་ནང་བཞིན་ཨ་ནི་ཅིག་གི་ཁོང་ཁྲོ་ལ་སོགས་པ་གང་ཡོད་མེད། ད་དེ་ཚོ་དང་ཨ་ནི་ཡང་ཅིག་དེ་སྤྱིར་བཏང་གི་བསམ་བློ་འདི་ཚོ་ལ་ཨ་ནི་ཅིག་འཁོར་ཡ་ད་འདི་ཚོ་ལ་ཁྱད་པར་ག་རེ་ཡོད་མེད། འོ་དེ་ཚོ་ངོ་སྤྲོད་བྱེད་པ་དེ་གལ་ཆེན་པོ་ཅིག་ཆགས་ཡོད་ས། ང་ཚོ་སུ་དང་སུ་ཡིན་པ་ཡིན་ན་རེད། ཉོན་མོངས་གདོང་ལེན་བྱེད་པ་ལ་ད་སེམས་མྱོང་གི་ཐོག་ལ་སྟངས་འཛིན་བྱེད་པ་ལ་ཨ་ལས་སེམས་མྱོང་དེ་རག་མ་འཕྲོད་པ་ཡིན་ན་འདི་ལ་ཅིག་སྟངས་འཛིན་བྱེད་སྟངས་ཅིག་ཤེས་ཀྱི་མ་རེད་བ། བྱས་ཙང་འདི་ཡིན་དུས་སཱི་ཤེས་ཡོན་སློབ་གསོའི་ནང་ལ་ཨ་ལས་དེ་དཔེར་ན་རང་རྒྱུད་རང་ཤེས་དེ་ self awareness བྱེད་པ་དེ་དེ་ཅིག་ད་རྒྱུན་གནས་ཀྱི་ད་ང་ཚོ་ད་ནུས་པ་ད་བསྐྲུན་ཡ་དེ་ད་ང་ཚོ་རང་རྒྱུད་རང་ཤེས་དེ་སོ་སོ་རང་གི་ད་ནི་མྱོང་བའི་ཐོག་ནས་ཨ་ནི་ཅིག་ག་རེ་ག་འདྲ་ཅིག་ཡོང་གི་ཡོད་མེད་ངོ་འཕྲོད་དང་། འདི་ལ་ཡང་ནི་ཅིག་དབྱེ་བ་ཕྱེ་ཡ་དེ་ལ་ནི་ཅིག་གཟུགས་པོ་ནི་ལུས་ཤེས་སྐོར་གྱི་ཚོར་བ་རེད། ཨ་ནི་ཅིག་སེམས་མྱོང་གི་རིགས་རེད། དེ་མིན་གྱི་ཨ་ནི་ཅིག་བསམ་བློ་ཨ་ནི་གཞན་འོ་དེ་ཚོ་འདི་རྟོག་པ་གཞན་པ་དེ་ཚོ་འོ་དེ་ཚོ་ལ་དབྱེ་བ་ཕྱེ་བཅུག་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་ས་རེད། བྱས་ཙང་འདི་ཡིན་དུས་ཨ་ནི་ཅིག་དཔེར་ན་ནུབ་ཕྱོགས་ཀྱི་སེམས་ཁམས་རིག་པ་ནང་ལ་ཆ་བཞག་པ་ཡིན་ན་ཅིག་སེམས་མྱོང་གི་སྐོར་ལ་ད་ང་ཅིག་ཉམས་ཞིབ་དང་འབྲེལ་བའི་ད་ང་ཅིག་ཡིག་ཆ་གང་ལ་གང་འཚམ་ཡོད་རེད། བྱས་ཙང་འདི་ཡིན་དུས་སྤྱིར་བཏང་ད་ཅིག་སེམས་མྱོང་འདི་ཚོའི་སྐོར་ལ་སེམས་མྱོང་གི་གྲངས་དང་སེམས་མྱོང་གི་རིགས་དང་འདི་ཚོ་ཚང་མ་ཅིག་གི་སེམས་ཁམས་སྨྲ་བ་ཚོ་གི་ཆ་ཚང་མཐུན་པ་ཡོད་མ་རེད་ལ། བྱས་ཙང་ཅིག་མང་པོ་ཅིག་ད་ང་ཅིག་དེ་ལ་ཅིག་མཁས་པ་སོ་སོ་གི་ཨ་ནི་ཅིག་འཇོག་མཚམས་མང་པོ་ཅིག་ཡོང་བསྡད་ཡོད་རེད། ཡིན་ན་ཡང་ཅིག་གི་མང་ཆེ་བ་གིས་ད་ང་ཅིག་ཅིག་རྩ་བའི་ཅིག་སེམས་མྱོང་གི་ད་ང་ཅིག་གཞི་རྩའི་སེམས་མྱོང་ basic emotions ཅིག་འོ་དེ་ཚོའི་ནང་ལོགས་ལ་ད་ང་ད་འཇིགས་སྣང་དང་ཁོང་ཁྲོ་རེད། སྐྱོ་སྣང་རེད། ཞེན་ལོག་ཟེར་ན་ disgust ཟེར་ན་ཧ་ལས་པ་དང་ surprise དང་ happiness བདེ་བ་དགའ་བདེ་ལ་སོགས་པ་འོ་དེ་ཚོའི་རིགས་དེ་ད་ཅིག་གཞི་རྩའི་ཨ་ནི་སེམས་མྱོང་ལ་ངོས་འཛིན་བྱེད། འོ་དེ་ལ་བརྟེན་ནས་ཨ་ནི་ད་ཅིག་ཡ་དེ་མ་ཡིན་པ་ད་ང་ཅིག་སེམས་མྱོང་ཨ་ནི་ཅིག་ད་ང་ཚོ་མ་སོང་ན་ད་དཔེར་ན་ནང་པའི་གཞུང་འདི་ཚོ་ནང་ལ་ད་སེམས་མྱོང་གི་བྱེ་བྲག་པ་ད་ང་ཅིག་སེམས་རྒྱུད་མ་ཞི་བའི་བྱེད་པའི་སེམས་མྱོང་འདི་ལ་ཉོན་མོངས་ཞེས་བྱ་བཏགས་བྱས། ད་ག་ཚོད་ཉོན་མོངས་ལ་རྩ་ཉོན་དང་ཉེ་ཉོན་ལ་སོགས་པ་དང་ད་དེ་དང་དེ་བཞིན་དགེ་བ་11ལ་སོགས་པ་ད་དེ་ཅིག་འདི་ཚོ་ནང་ལ་ད་སེམས་མྱོང་མང་པོ་ཞིག་ཐོན་ཡོང་གི་ཡོད་རེད་བ། བྱས་ཙང་འདི་ཡིན་དུས་ད་ག་ནང་བཞིན་ནི་ཅིག་ད་ལྟ་དེ་སློབ་ཕྲུག་ཚོ་ལ་ད་ཆུང་དུས་ནས་ཁོ་རང་ཚོ་གི་ཅིག་སེམས་མྱོང་ངོ་འཕྲོད་ཡ་དང་འདི་ལ་ནི་ཅིག་མིང་བཏགས་ཡ་ཡོད་པ་དང་། འོ་དེ་ནས་ཀྱི་ཆེད་དུ་ད་ཤོག་བྱང་དེ་ནས་ཅིག་ཐོག་ལ་ནི་ཅིག་སེམས་མྱོང་གི་རིགས་མང་པོ་ཅིག་གི་མིང་དེ་ཚོ་བཀོད་བྱས། ནི་དེ་ཚོ་སློབ་ཕྲུག་སོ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 ་ལ་ནི་ཅིག་ཨ་ལེ་ཅིག་སེམས་མྱོང་འདིའི་རིགས་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་ཡོད་མེད་ར་འཕྲོད་པ་གནང་བྱས། འོ་དེ་ནས་ཅིག་བྱེད་དགོས་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་ས་རེད། བྱས་ཙང་དེ་ཡིན་དུས་དཔེར་ན་ནང་ཆོས་ལ་ཆ་བཞག་པ་ཡིན་ན་སེམས་ཁམས་རིག་པ་ནང་པའི་ཐོག་ནས་སེམས་ཁམས་རིག་པ་བྱས་དུས་ཕྱུག་པོ་ཞེ་པོ་བྱས་ཏེ་དེ་ཚོ་ནང་ལ་ལས་ཉོན་མོངས་ལ་རྩ་ཉོན་དྲུག་ལ་སོགས་པ་ཉེ་ཉོན་20དང་དགེ་བ་11ལ་སོགས་པ་དང་དེ་དང་དེ་བཞིན་ཡང་ནི་ཅིག་གི་ད་གཞན་འགྱུར་བཞི་ལ་སོགས་པ་དེ་ནི་མང་པོ་ཅིག་ཡོང་གི་ཡོད་རེད་བ། བྱས་ཙང་དེ་ཡང་ནི་འོ་དེ་ཚོ་ནང་ལ་ཆ་བཞག་པ་ཡིན་ན་ད་ཅིག་སེམས་མྱོང་དེ་ནི་རིགས་མང་པོ་ཅིག་ཡོང་གི་ཡོད་རེད་དེ། འོ་དེ་མང་པོ་དེ་ཚོའི་ནང་ནས་ཡང་ཅིག་སེམས་མྱོང་དེ་ཚོ་ཡོང་དུས་ཙམ་པ་ཨ་ནི་ཨ་ལས་སེམས་མྱོང་དེ་ཅིག་ག་འདྲ་ཞིག་ལ་ངོས་འཛིན་བྱེད་དགོས་ཀྱི་ཡོད་མེད། ཡང་ཅིག་སོ་སོས་ཅིག་འདི་སེམས་མྱོང་འདི་ཚོ་མྱོང་ཡོང་དུས་ཙམ་པ་ཨ་ནི་དེ་དང་འབྲེལ་བའི་ཚོར་བ་ག་འདྲ་ཡོང་གི་ཡོད་མེད། ཅིག་དེ་ག་འདྲ་དཔེར་ན་ཅིག་ལུས་དང་སེམས་ཀྱི་ཐོག་ལ་ཨ་ནི་འགྱུར་བ་ག་རེ་ཅིག་ཚོར་གྱི་ཡོད་མེད། འོ་དེ་ཚོ་ཤེས་པ་བྱས་པའི་ཐོག་ནས་དེ་ནས་ཨ་ནི་ཅིག་དེ་སེམས་མྱོང་དེ་ལ་ད་ཅིག་དེ་ཁོ་མིང་བཏགས་པ་ཡིན་ན་ཅིག་བྱེ་བྲག་པ་དེ་ནས་མང་པོ་ཅིག་ཡོང་གི་ཡོད་རེད་དེ། ཡང་ཅིག་ཕར་སྡོམ་འགྲོ་དུས་ཙམ་པ་ཡང་ཅིག་མང་པོ་ཅིག་ཨ་ནི་ཡང་ཅིག་གི་སེམས་མྱོང་ཅིག་རྩ་བའི་སེམས་མྱོང་འདི་ཚོ་གི་ཅིག་ཁྱིམ་རྒྱུད་ཟེར་ན་རེད། ད་ཕེ་མི་ལི་ཟེར་ན་དེ་ཚོ་གི་ད་ནང་པའི་གཞུང་ལ་བྱས་པ་ཡིན་ན་ཅིག་སེམས་བྱུང་གི་ཆར་གཏོགས་པ་ཟེར་ན་ཁོང་ཁྲོའི་ཆར་གཏོགས་པ་ཟེར། ཁོང་ཁྲོ་ཡོད་པ་ཡིན་ན་ཅིག་ད་ག་ནང་བཞིན་ཅིག་ཁོང་ཁྲོ་དང་ཨ་ནི་དེ་ཅིག་ད་ཞེ་སྡང་ལ་སོགས་པ་དང་ཨ་ནི་ཅིག་འཚིག་པ་དང་ཨ་ནི་ཅིག་འཁོན་འཛིན་ལ་སོགས་པ་འོ་དེ་ནི་མང་པོ་ཅིག་ཡོང་གི་ཡོད་རེད་པ། བྱས་ཙང་དེ་ད་ག་ནང་བཞིན་ནུབ་ཕྱོགས་ཀྱི་སེམས་ཁམས་རིག་པ་དེ་ཚོའི་ནང་ལ་ཡང་ཅིག་ད་ལྟའི་ཆ་ལ་ཅིག་སེམས་མྱོང་དང་མྱོང་ཚོར་གྱི་ཤེས་ཡོན་སློབ་གསོ་ཐོག་ནས་བསླབ་གཞི་མང་པོ་ཅིག་ཡོད་པ་དེ་ཚོའི་ནང་ལ་ཨ་ནི་ཅིག་ཁོ་རང་ཚོ་གི་ད་ཅིག་སེམས་མྱོང་གི་ཁྱིམ་རྒྱུད་བྱས་བྱས་Emotional Family བྱས་བྱས་ཨ་ནི་དེ་ལ་དཔེར་ན་སེམས་སྐྱིད་པོ་གི་སེམས་མྱོང་དེ་ལ་ནི་དགའ་བ་དང་ཨ་ནི་སྤྲོ་དགའ་དང་ཚིམ་པ་དང་དགའ་སྣང་ལ་སོགས་པ་འོ་དེ་ཚོ་ད་ཁོ་ཅིག་སོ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 ་ནས་ཅིག་ད་ང་ཚོ་རྒན་པ་ཚོ་ཡིན་ན་རེད། ཡང་ཅིག་ལྷག་པར་དུ་ཅིག་སློབ་ཕྲུག་ཚོ་ལ་ཕར་ཅིག་དེ་སེམས་མྱོང་གི་ཅིག་ཐོག་ལ་ད་རྒྱུས་ཡག་པོ་ཅིག་ལོན་པ་བྱེད་པ་ལ་སེམས་མྱོང་གི་ནང་ལོགས་ལ་ཨ་ནི་ཅིག་ཨ་ལས་ཅིག་རིགས་འདྲ་མི་འདྲ་ཡོད་པ་དང་དེའི་ནང་ནས་ཨ་ནི་ཅིག་དེ་ཆར་གཏོགས་པའི་ཨ་ནི་ཅིག་སེམས་མྱོང་མང་པོ་ཅིག་ཡོད་པ་འོ་དེ་ཚོ་ཅིག་སོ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 ་ནས་ཤེས་པ་བྱེད་པ་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་ས་རེད། བྱས་ཙང་འདི་ཡིན་དུས་དང་པོ་ཁོ་རང་ཚོ་ལ་དཔེར་ན་བྱེད་སྒོ་ཁག་གི་ཐོག་ནས་ཨ་ནི་ཅིག་གི་ཁྱིམ་རྒྱུད་ངོས་བཟུང་བ་སེམས་མྱོང་གི་ཁྱིམ་རྒྱུད་ངོས་བཟུང་བྱེད་ཡག་གི་ཆེད་དུ་ཨ་ནི་ཅིག་གི་ཕར་བྱེད་སྒོ་དེ་ཐོག་ནས་དཔེར་ན་སེམས་མྱོང་གཙོ་བོ་དང་ཨ་མ་དེ་དཔེར་ན་སྐྱིད་པོ་ཡིན་ན་དེ་དཀྱིལ་ལ་འཁོད་བཅུག་ཨ་ནི་འདི་སྒང་དེ་ལ་ཨ་ནི་དེ་འདི་དང་ཅིག་དེའི་ཆར་གཏོགས་པ་ད་དེའི་ཁྱིམ་རྒྱུད་ཀྱི་ཨ་ནི་སེམས་མྱོང་ག་རེ་ག་རེ་ཡོད་མེད་ཁོ་རང་ཚོ་ལ་ཅིག་ད་ལྟ་དེ་ཅིག་ཐོ་སྤྲད་བཞག་པ་དེ་ཚོའི་ནང་ནས་དེ་ནི་ཅིག་ད་འདི་དང་འདིའི་ཁྱིམ་རྒྱུད་ནང་ལ་ག་རེ་ཚུད་ཀྱི་འདུག་དེ་ཚོ་ཅིག་ཁོ་རང་ཚོ་རང་ལ་ཕར་དཔེར་ན་སློབ་ཕྲུག་རེ་རེ་ནས་ཡིན་ན་རེད། ཡང་གཉིས་གསུམ་མཉམ་དུ་བྱས་བྱས་བྱེད་སྒོ་གི་ཐོག་ནས་དུ་ཕར་ཅིག་གི་ཕར་དེ་སྡེ་ཚན་སྡེ་ཚན་དུ་བཟོས་བཅུག་པ་ཡིན་ན་དེ་ནས་ཀྱི་ཐོག་ནས་ནི་ཁོ་ཚོ་རྒྱུས་ཡོད་ཆ་ནས་སེམས་ཨ་ལས་ཅིག་ཕར་སྤྱིར་བཏང་གི་སེམས་མྱོང་གི་སྐོར་ལ་འགྲེལ་བཤད་རྒྱག་ཡ་དང་འདི་ཚོ་ལ་ཡོད་པ་ཙམ་མ་ཟད་ཡང་ཅིག་ད་ཡང་སོ་སོ་སེམས་རྒྱུད་ལ་ཚུར་བཅར་ནས་འདི་སྐབས་དེ་ལ་ནི་ཅིག་ཚོར་བ་ག་འདྲ་ཡོང་གི་ཡོད་མེད། ཨོ་དེ་ནི་ཅིག་སེམས་བྱུང་གི་ཁྱིམ་རྒྱུད་ཀྱི་དཔེར་ན་ཨ་རེ་ཅིག་དཔེར་ན་སྐྱོ་སྣང་ལྟ་བུ་ལ་ཆ་བཞག་པ་ཡིན་ན་ཡང་ཨ་ལས་ཅིག་ད་སྐྱོ་སྣང་འབྱུང་ཙམ་ཆུང་ཆུང་ཅིག་བྱུང་བ་ཡིན་ན་ག་འདྲས་བྱུང་ཡོང་མ་རེད། སྐྱོ་སྣང་འདི་རྦད་དེ་ཞེ་པོ་ཤུགས་ཆེན་པོ་ཤར་ཡོང་དུས་ཙམ་པ་ཨ་ནི་ཅིག་ཨ་ནི་ལུས་དང་སེམས་དང་ཚོར་བ་ག་འདྲས་ཡོང་གི་ཡོད་མེད། ད་དེ་ཚོ་ཅིག་རང་ནས་ཞུ་ཁོང་ཁྲོ་ཡིན་ན་རེད། ཁོང་ཁྲོ་སྐྱེས་མ་ཐག་པ་དང་ཁོང་ཁྲོ་ཞེ་པོ་ཤུགས་ཆེན་པོ་བྱས་བྱས་པ་དེ་སླེབས་དུས་ཙམ་པ་ཨ་ནི་ཅིག་འདི་གི་ད་གང་ཅི་རྟགས་སུ་རོ་མ་ཚོར་ན་ད་གང་ཅི་ང་ཚོ་ལུས་ཀྱི་རྣམ་འགྱུར་གྱི་ཐོག་ནས་སླེབས་ཡོང་གི་ཡོད་རེད། བྱས་ཙང་འདི་ཁོ་ཅིག་དཔེར་ན་སྤྲང་པོ་བསྡམས་ཡ་བཟོ་འདྲ་དང་ཡང་ཅིག་དབུགས་དེ་ཚོ་ཅིག་ཐུང་དུ་འགྲོ་ཡ་བཟོ་འདྲ་དང་ད་དེ་དང་དེ་བཞིན་གྱི་ཅིག་འདི་གི་དེ་དང་འབྲེལ་བའི་ཨ་ནི་ཅིག་ལུས་སེམས་ཀྱི་རྣམ་འགྱུར་ཡ་དཔེར་ན་གདོང་པའི་རྣམ་འགྱུར་ལ་སོགས་པ་དང་དེ་ཚོ་ག་འདྲ་ཡོང་གི་མེད། ད་དེ་ཁོ་ཅིག་ངོས་བཟུང་བ་བྱས་པ་ཡིན་ན་ཕར་ཨ་ལས་ཅིག་ཕར་ཕྱོགས་མི་གཅིག་ལ་ད་སེམས་མྱོང་འདི་གཅིག་ཡོང་དུས་ཙམ་པ་ཨ་ནི་འདི་གི་རྟགས་མཚན་མ་ག་འདྲས་ཅིག་ཡོང་གི་ཡོད་མེད། ད་སོ་སོ་ལ་བྱུང་བ་ཡིན་ན་མྱོང་བའི་ཐོག་ནས་ག་འདྲས་ཅིག་ཁོ་ནང་ལ་འགྱུར་བ་ག་འདྲས་ཅིག་ཚོར་གྱི་འདུག་ཨ་དེ་ཚོ་ཤེས་པ་བྱེད་པ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་ས་རེད། བྱས་ཙང་འདི་ཡིན་དུས་ཉོན་མོངས་སྐྱེ་བའི་རྒྱུ་བྱས་ཡོང་དུས་ཙམ་པ་དཔེར་ན་ཨ་ལས་ཁོ་ཅིག་འདི་ནས་ཀྱི་ཅིག་དེ་ལ་ཏོག་ཙམ་རྒྱུས་ཡོད་ཆགས་པ་ཡིན་ན་ཨ་ལས་ཅིག་དེ་ནས་ཀྱི་དེ་སེམས་མྱོང་གི་རིགས་དེ་ལྷག་པར་དུ་སེམས་མྱོང་དང་ད་ཉེན་ཚབས་ཅན་དང་ཅིག་ཏོག་ཙམ་ཅིག་ཁོ་ཤུགས་ཆེ་རུ་ཕྱིན་པ་ཡིན་ན་ཨ་ནི་ཅིག་གནོད་ཚབས་ཆེན་པོ་ཡོང་ས་དང་སོ་སོ་ལ་ཡིན་ན་རེད། ཨ་ནི་ཅིག་གཞན་ལ་ཡིན་ན་རེད། གནོད་ཚབས་ཆེན་པོ་ཨ་ནི་ཅིག་འདྲེན་མཁན་གྱི་སེམས་མྱོང་དཔེར་ན་ཁོང་ཁྲོ་ལ་ཚ་བོ་དང་དེ་ཚོ་རིམ་པ་ཡིན་ན་ཨ་ལས་ད་ད་ནང་བཞིན་འཇིགས་སྣང་ལ་སོགས་པ་རེད། ཨ་ནི་ཅིག་འོ་དེ་ཚོ་རེད་དེ་དང་པོ་དང་པོ་ཡོང་དུས་ཙམ་པ་ཨ་ལས་ཁོ་ཅིག་མེ་སྟག་ནང་བཞིན་དཔེ་ཆུང་ཆུང་ཅིག་མ་གཏོགས་ཡོང་གི་མ་རེད། ད་ཅིག་རྒྱུས་ཡག་པོ་ཆགས་པ་ཡིན་ན་དེ་ནས་འབྱུང་དུས་ནས་ངོས་བཟུང་བ་བྱས་ནས་ཨ་ནི་ཅིག་ཕར་དེ་ནགས་ཀྱི་མེ་ནང་བཞིན་ད་ཤིང་ནགས་ཀྱི་མེ་ནང་བཞིན་མེ་ཆེན་པོ་མ་ཆགས་པ་ལ་ཁོ་ ཅིག་གདོང་ལེན་བྱེད་ཡ་གི་དེ་ལ་ཐབས་ལམ་གྱི་ཐོག་ནས་ད་དེ་འགོག་ཡ་གི་ལམ་ཁ་ཅིག་རག་ཡོང་གི་རེད། བྱས་ཙང་འདི་ད་ལེ་ངོས་མ་བཟུང་བ་ཡིན་ན་འདི་ཡོང་ཐུབ་ཀྱི་མ་རེད་བ། བྱས་ཙང་འདི་ཡིན་དུས་ཨ་ནི་ཅིག་ཨ་ལེ་སེམས་མྱོང་རིགས་དེ་ག་འདྲས་ཅིག་ཡོང་གི་ཡོད་མེད། སྐྱེ་བའི་རྒྱུ་དེ་ཤེས་དགོས་དེ་དཔེ་གལ་ཆེན་པོ་ཡིན་ས་རེད། དཔེ་ཆ་བཞག་པ་ཡིན་ན་ང་ཚོ་དཔེར་ན་ཁོང་ཁྲོ་ཅིག་ཟ་བ་ཡིན་ན་ཨ་ལེ་ཁོང་ཁྲོ་ཁོ་ཐོབ་ཅིག་བྱུང་བྱས་ཨ་ནི་དེའི་རྐྱེན་གྱིས་ཨ་ནི་དཔེ་ཚིག་ངན་པ་ལབ་པ་ཡིན་ན་རེད། ཡང་ཅིག་ལུས་ཀྱི་ཐོག་ནས་ཨ་ནི་ཅིག་གི་ཕ་གཞན་ལ་གནོད་པའི་བྱ་བ་རྩོམ་པ་ཡིན་ན་ཁོ་དཔེ་ཁོ་གློ་བུར་དུ་འབྱུང་བ་སོགས་དེ་ནས་ཚོར་གྱི་ཡོད་རེད་དེ། ཡིན་ནའང་ཅིག་མྱོང་ཚོར་གྱི་རིགས་དེ་ཚོ་དེ་དཔེར་ན་ཁོང་ཁྲོ་ལ་ཐོགས་སོགས་པ་ཁོ་ཅིག་རིམ་པ་དཔེར་ན་ད་ལྟ་ང་ཚོ་འདི་གའི་དུས་ཐིགས་ཊའིམ་ལའིན་ཟེར་ནས་དཔེར་ན་ཉོན་མོངས་སྐྱེ་བའི་དུས་ཐིགས་སོགས་དུ་ཐོག་ནས་བྱས་པ་ཡིན་ན་ད་རྒྱུ་སྐྱེ་བའི་རིམ་པ་སྐྱེ་བའི་རྒྱུ་དེ་ངོས་བཟུང་བ་བྱས་པ་ཡིན་ན་དཔེ་ཆ་བཞག་པ་ཡིན་ན་དཔེར་ན་མི་གཅིག་གིས་དཔེར་ན་ད་ལྟ་དེ་ཨ་ཅག་རི་མོ་དེ་ནང་ལ་ཡོད་པའི་ཨ་ཅག་དེ་ད་ལྟ་ཇ་ཚ་བོ་ཅིག་ད་ཀོ་ཧྥི་ཚ་བོ་ཅིག་ཉོས་བྱས་ནས་འདུག་ལམ་ཁ་ལ་འགྲོ་དུས་ཙམ་པ་མི་གཅིག་གིས་ཕར་དེ་ཁ་འབུད་ཤ་འཐེན་ནས་ཨ་ནི་ད་ཇ་ཚ་བོ་དེ་མོ་སྒང་ལ་བུད་ཨ་ནི་ཚིག་བྱས་འོ་འདུག་ཡོང་དུས་ལམ་སང་དེ་མ་ཐག་ཏུ་ཨ་ནི་དེ་གི་ཅིག་གི་མོ་རྐྱེན་འདི་གིས་ད་ཁོ་དེ་ག་རི་ཨེག་ཤན་ཟེར་བ་དེ་ཡ་ལན་ལ་དེ་ཁོ་དེ་ལམ་སང་ག་འདྲས་ཅིག་འདི་གི་ཕ་རྐྱེན་བྱས་ནས་ལམ་སང་དཔེར་ན་ཁ་ནས་དཔེ་ད་ཁྱོད་ཞ་ར་ཡིན་པས་ཟེར་ཟེར་རོ། དེ་ནས་ཁྱོད་ཞ་ར་ཡིན་པས་ཟེར་ཟེར་དུས་དེ་ནས་ཅིག་ཁ་ནས་ཐོན་ཡོང་དུས་ཙམ་པ་དེ་ནས་ཀྱི་ཚིག་འདི་ཅིག་འདྲེན་མཁན་གྱི་ནང་གི་སེམས་མྱོང་ཁོང་ཁྲོ་ལྟ་བུ་དེ་ད་ཁོ་འགྲོ་བ། ང་ཚོ་ལབ་ས་གི་འདི་པར་དེ་ལ་ཁོ་རྩ་ནས་དེ་ཅིག་བར་མེད་པ་བྱས་ནས་ལམ་སང་འདུག་བྱུང་བ་ཚོར་མཐོང་གི་ཡོད་རེད་དེ། ཡིན་ན་ཡང་ཚོར་གྱི་ཡོད་རེད་དེ། འདི་པར་དེ་ལ་དེ་བྱ་སྤྱོད་དེ་དཔེར་ན་ཁྱོད་ཞ་ར་ཡིན་པས་ཟེར་ནས་ཚིག་རྩུབ་པོ་དེ་མ་ཐོན་གོང་ལ་ཨ་ནི་ཅིག་མྱོང་ཚོར་ཅིག་ཡོང་བསྡད་ཀྱི་ཡོད་རེད་བ། བྱས་ཙང་ཨ་ནི་ཅིག་འདི་ཡིན་དུས། དཔེ་བཞག་བཞག་པ་ཡིན་ན་ད་མྱོང་ཚོར་ཅིག་ཏུ་ཡོང་བསྡད་ཡོད་རེད། འདི་ང་ལ་སོ་སོ་ལ་ཅིག་ཡིད་མི་བདེ་ཟེར་ནས་ད་ང་ཅིག་སེམས་མ་བདེ་བ་ཁོ་ཇ་ཚ་བོ་ཅིག་བུད་ཡོང་དུས་ཙམ་པ་ཨ་ནི་ཅིག་ལམ་སང་འདི་གི་ཡིད་མ་བདེ་བ་འོ་དུ་བྱུང་བྱས་འོ་དེ་གི་རྐྱེན་བྱས་ནས་ཁོང་ཁྲོ་དྲན། ཁོང་ཁྲོ་དེ་གི་ཨ་ནི་ད་ལྟ་སེམས་མྱོང་དེ་ཁོང་ཁྲོ་དེ་ཁོང་ཁྲོ་དེ་གི་ཨ་ནི་དེ་རྣམ་འགྱུར་དེ་བྱ་སྤྱོད་སྒང་ལ་ད་ང་ཚོས་ཁོ་ཚིག་རྩུབ་པོ་དེ་སྒང་ལ་ཐོན་པ་དུ་བྱུང་བ་དེ་ཡིན་ན་སེམས་མྱོང་དེ་ཡང་ཁོ་ཇ་བུད་པ་ཙམ་གྱིས་འོ་འདི་ནས་ཀྱི་ཁོང་ཁྲོ་ཡོང་གི་ཡོད་རེད་པས་ཟེར་ན་ངེས་པར་དུ་ཡོང་དགོས་ངེས་པ་ཡོད་མ་རེད། གང་ཟེར་ན་ཇ་བུད་པའི་རྐྱེན་བྱས་པ་དེ་གིས་ཇ་ཚ་བོ་ད་སོ་སོའི་སྟེང་ལ་བུད་པའི་རྐྱེན་བྱས་པ་དེ་གིས་ཨ་ནི་ཅིག་དེ་ནས་ཀྱི་ཁོང་ཁྲོ་སེམས་མྱོང་ཁོང་ཁྲོ་དེ་ཡོང་བ་ལ་དེ་སྐུལ་རྐྱེན་དང་ང་ཚོ་མི་གཅིག་གིས་བེ་ཇ་བཏང་ཨ་ནི་ཇ་བུད་པ་ཚ་བོ་བུད་པ་འོ་དེ་གི་རྐྱེན་བྱས་ནས་ད་སེམས་མྱོང་ཁོང་ཁྲོ་ཅིག་ཡོང་བ་ཡིན་ན་དེ་ལ་དེ་བར་དེ་ལ་དེ་ལེགས་ཉེས་ཀྱི་འདུ་ཤེས་ཨ་པ་རེ་སལ་ཟེར་ནས་ད་ང་ཚོ་དེ་ནས་ཀྱི་ཅིག་ཕ་འདུ་ཤེས་ད་དེ་མི་དེ་བས་དེ་ནི་བས་ཅིག་མ་རུང་བ་བྱེད་མཁན་མི་བསམ་ཤེས་མེད་མཁན་འོ་དེ་ནས་ཅིག་གི་ད་འགྲེལ་བཤད་དེ་མ་སོང་ན་ད་འདུ་ཤེས་དེ་ཡོང་ཚར་བ་བྱས་ཙང་འདི་དང་མཉམ་དུ་ཨ་ནི་ཅིག་ཚུལ་མིན་ཡིད་བྱེད་ཀྱི་སྒྲོ་བཏགས་པ་ཟེར་ན་རེད། ད་དེ་བས་མི་དེ་ནས་ཀྱི་མི་མ་རུང་བ་སྡུག་ཤ་ཡིན་པ་འོ་དེ་ནས་ཀྱི་ད་ཡིད་དུ་མ་འོང་བ་འོ་དེ་ནས་ཀྱི་སྒྲོ་བཏགས་པ་འོ་དེ་གི་རྐྱེན་གྱིས་ཨ་ནི་ཁོ་ཁོང་ཁྲོ་དེ་བྱུང་བ་རེད། ད་ཡིན་ན་དེ་ནས་ཀྱི་ལེགས་ཉེས་ཀྱི་འདུ་ཤེས་བྱེད་པ་དེ་ཡང་ཅིག་མང་པོ་ཅིག་གིས་ཡང་ཅིག་དཔེར་ན་སོ་སོ་ཨ་ནི་ཅིག་དཔེར་ན་སེམས་སྐྱིད་པོ་ཡོད་པའི་ཐོག་ལ་ཅིག་དཔེ་ད་ཉི་མ་སྐྱིད་པོ་ཅིག་སེམས་སྐྱིད་པོ་ཡོད་པ་དེ་ནས་ཀྱི་ཐོག་ནས་ཨ་ནི་ཅིག་མི་གི་བེ་ཇ་འཐེན་ནས་ཇ་བུད་པ་དེ་བྱུང་བ་ཡིན་ན་ཡང་ཅིག་གནས་སྟངས་འདིའི་ཐོག་ལ་ཡང་ལམ་སང་ཁོ་དེ་ནས་ཀྱི་ཅིག་ཚུལ་མིན་ཡིད་བྱེད་ཀྱི་སྒྲོ་བཏགས་ཡ་དང་དེ་ནས་མ་ཡོང་བ་སྲིད་ཀྱི་རེད། དཔེར་ན་དཔེ་སོ་སོ་སེམས་སྐྱིད་པོ་ཡོད་དུས་ཨ་ནི་དེ་འདྲ་མ་འགྲིག་བྱུང་བ་ཡིན་ན་ལམ་སང་ཁོང་ཁྲོ་ཟ་བ་དེ་ནས་ཡོང་གི་མི་འདུག་ཨ། ད་ཅིག་ཁོ་སོ་སོ་གཉིད་ཡག་པོ་མ་བྱུང་བ་ཞིག་ཡང་དང་ཡང་ན་ནང་དེ་ལ་དེ་ཅིག་འཁྲུག་པ་ཤོར་བ་བྱས། འོ་དེ་ནས་ཅིག་གི་ད་དང་པོ་ནས་ཨ་ལེ་ཅིག་ཏོག་ཙམ་ཅིག་ཁོ་སེམས་པ་མ་བདེ་བ་བྱས་སེམས་མ་སྐྱིད་པ་བྱས་དེ་ནས་ཅིག་ཡོད་དུས་ཨ་ནི་མི་གཅིག་གིས་ཨ་ནི་ཅིག་གི་ཕ་ དེ་བུ་ག་དེ་ནས་ཨ་ནི་སོ་སོ་ཚིག་བཞག་དེ་བོད་ཅེས་བ་དེ་ཨ་ནི་ཚིག་ཡ་ཚིག་དེ་ཡོང་དུས་ཙམ་པ་དེ་ནས་ཁོ་གནས་སྟངས་འདི་ད་ཅིག་གི་ཀོན་ཊེག་སི་ཟེར་ནས་ད་གནས་སྟངས་འདི་ལ་ཤུགས་ཤིག་རག་ལས་དགོས་པ་རེད། བྱས་ཙང་དེ་ཡིན་དུས་གནས་སྟངས་གི་རྐྱེན་མང་པོ་ཅིག་ལ་བརྟེན་ནས་ད་ང་ཚོས་ཁོ་འོ་དུ་ས་ད་ཡོང་བའི་ཚུལ་གྱི་སེམས་མྱོང་ཡོང་གི་ཡོད་པ་དང་འདི་གི་ཨ་ནི་ཅིག་གི་བྱ་སྤྱོད་འདྲེན་གྱི་ཡོད་པ་འདི་ཤེས་དགོས་པ་དེ་དཔེ་གལ་ཆེན་པོ་ཅིག་ཆགས་ཡོང་དགོས་ས་རེད། དཔེར་ན་ནང་པའི་གཞུང་ནས་བྱས་པ་ཡིན་ན། ཨ་ནི་ཅིག་གི་ང་ཚོ་གི་ལྟ་སྤྱོད་ལྟ་སྒོམ་སྤྱོད་གསུམ་བྱས་ནས་ལྟ་བ་དང་ལྟ་བ་ད་ང་ཚོ་སོ་སོའི་ལྟ་ཚུལ་གྱི་ཐོག་ནས་ཨ་ནི་ཅིག་ལྟ་བ་ཅིག་བཟང་ཕྱོགས་ནས་ལྟ་བ་ཡིན་ན་འདི་དང་འདིའི་ཐོག་ནས་ཨ་ནི་ཅིག་སྤྱོད་པ་དེ་ལ་ད་ང་ཚོས་ད་གཙོ་བོ་ད་ལེགས་སེམས་མྱོང་དེ་ལ་ད་སྤྱོད་ལམ་གྱི་ཕྱོགས་ལ་ཆ་བཞག་ནས་ཨ་ནི་ཅིག་ཡང་ལུས་ངག་གི་སྤྱོད་ལམ་དང་སེམས་ཀྱི་སྤྱོད་ལམ་དང་ལུས་ངག་གི་སྤྱོད་ལམ་གཉིས་ཀ་ཚང་མ་ལ་བཞག་ཆོག་གི་ཡོད་ས་རེད་དེ། གང་ལྟར་ཅིག་སོ་སོའི་ཨ་ནི་ཅིག་ཕར་ཡིད་ལ་བྱེད་ཚུལ་ད་ང་ཚོས་མི་འབུད་རྒྱག་བཏང་མཁན་གྱི་མི་དེ་ལ་ག་འདྲ་ཅིག་གི་མི་སྡུག་ཅག་ཡིན་པ་དང་ཅིག་ཡང་སྡུག་ཅག་ཡིན་པ་མ་ཡིན་པ་ཡང་ལྟ་ཚུལ་གཞན་པ་ཅིག་བྱུང་བ་ཡིན་ན་འདི་གི་རྐྱེན་གྱིས་མྱོང་ཚོར་ལ་འགྱུར་བ་འགྲོ་གི་ཡོད་པ་དེ་གསལ་པོ་ཅིག་ཆགས་ཡོང་གི་ཡོད་པ་དེ་ག་འདྲ་མཚོན་དགོས་རེད་ཟེར་དུས་ཙམ་པ། དཔེར་ན་ད་ལྟ་མི་གིས་འབུད་རྒྱག་བཏང་བྱས་དེ་ཇ་ཚ་པོ་དེ་བོས་བྱས་འདུག་ཡོང་དུས་ཁྱོད་ཞ་ར་ཡིན་པས་བྱས་བྱས་ལམ་སང་ཁོང་ཁྲོ་ཟ་ནས་འདི་ཐོན་པ་རེད་དེ། ལན་དེ་ལ་ནི་ཁོ་གིས་དེ་ང་ལོང་བ་ཡིན་དགོངས་དག་ཟེར་བྱས་བྱས་འདུག་ལབ་པ་ཡིན་ན། མི་དེ་ལོང་བ་ཡིན་པ་ཧ་གོ་དུས་ཙམ་པ་ད་ཁོ་བསམ་བཞིན་དུ་ནི་ཁོ་ཅིག་དང་ད་ག་ཅིག་རེད་བ། ད་བསམ་ཤེས་མེད་པ་བྱས་ནས་འདུག་མི་ཁོ་འབུད་རྒྱག་བཏང་བ་མ་ཡིན་པ་ཁོ་རང་ཅིག་ལོང་བ་ཡིན་པ། འོ་དེ་ནས་ཀྱི་ཅིག་གནས་སྟངས་དེ་ཤེས་དུས་ཙམ་པ་ཁོང་ཁྲོ་དེ་ལམ་སང་མར་ཞི་འགྲོ་ཡ་དང་། གལ་སྲིད་ལོང་བ་ཡིན་པ་དེ་གི་དེ་སྔོན་ནས་ཧ་གོ་བ་ཡིན་ན་མི་དེ་ཁྱེད་རང་མི་ངོ་ཤེས་ཀྱི་ཡོད་པ་བྱས། ཨ་ནི་ཁོ་ཚུར་ཡོང་གི་ཡོད་པ་མཐོང་བ་བྱས། ཨ་ནི་དེ་མཐོང་གི་མཐོང་གི་ལ་ཁོ་འབུད་རྒྱག་ཐེབས་ཀྱི་འདུག་བྱུང་བ་ཡིན་ན། ཅིག་སོ་སོའི་དེ་མི་དེ་ལོང་བ་ཡིན་པ་ཧ་གོ་བ་ཡིན་ན། ཨ་ནི་ཅིག་ཁྱོད་ཞ་ར་ཡིན་པས་ཟེར་དེ་ཚིག་དེ་ཁོ་དོན་ཁོ་རང་ཡོང་མ་རེད་བ། གང་ཡིན་ཟེར་ན། ཚིག་དེ་ཚིག་རྩུབ་དེ་ཕར་འདྲེན་པར་བྱེད་མཁན་གྱི་ཁོང་ཁྲོ་དེ་བྱུང་བསྡད་ཡོད་མ་རེད། ཁོང་ཁྲོ་མ་བྱུང་བ་དེ་ག་རེ་ཟེར་ན། དང་པོ་ནས་ཡིད་ལ་བྱེད་ཚུལ་དེ་མི་དེ་ཨ་ནི་ཅིག་གི་དེ་ལོང་བ་ཡིན་པ་ཧ་གོ་བྱས། དེ་ནས་ཡིན་དུས་ཨ་ནི་ཁོ་ཡིད་ལ་བྱེད་པ་དེ་ཁོ་ཕ་གིའི་ཕར་ཕྱོགས་ཡུལ་དང་གནས་སྟངས་དང་མཐུན་པ་ཡིན་དུས་འདི་གི་ཁོང་ཁྲོ་མ་འདྲེན་པ། བྱས་ཙང་འདི་ཡིན་དུས་ང་ཚོས་ཀྱི་ཅིག་གི་ལྟ་བ་དང་སྤྱོད་པ་ཟེར་ཏེ་ད་ཁོའི་སེམས་ཀྱི་ལྟ་ཚུལ་དེའི་ཐོག་ནས་དེ་སེམས་མྱོང་ད་སྤྱོད་པ་སེམས་མྱོང་གི་སྤྱོད་པ་རེད། ལུས་ངག་གི་སྤྱོད་པ་དེ་ཚོ་འདྲེན་གྱི་ཡོད་པ་དེ་ཐོན་གྱི་དེ་དེ་ལ་འབྲེལ་བ་ཆགས་ཀྱི་ཡོད་པ་དེ་ཁོ་གི་ཅིག་སེམས་མྱོང་སྐྱེ་བའི་རྒྱུའི་རིམ་པ་དེ་ཚོ་ལ་ཅིག་ཡག་པོ་རྒྱུས་ཆགས་པ་ཡིན་ན། ཨ་ནི་ཅིག་ཏན་ཏན་ཅིག་དེ་མྱོང་ཚོར་ད་ང་ཚོས་གནོད་ཚབས་ཅན་གྱི་གནོད་འཚེ་ཅན་གྱི་སེམས་མྱོང་དེ་ཚོ་ལ་ཨ་ནི་ཅིག་སྟངས་འཛིན་བྱེད་ཡ་ལ་ཕན་ཐོགས་འདུག་ཡོང་གི་རེད། བྱས་ཙང་འདི་ཡིན་དུས་དཔེར་ན་ནང་པའི་གཞུང་ནས་ཆ་བཞག་པ་ཡིན་ན། ད་ལྟ་སློབ་དཔོན་དབྱིག་གཉེན་གྱིས་ད་ལྟ་མཛོད་རྩ་བ་ནང་ལ་ཕྲ་རྒྱས་སྤངས་པ་མ་ཡིན་དང་། ཡུལ་ནི་ཉེ་བར་གནས་པ་དང་། ཚུལ་བཞིན་མ་ཡིན་ཡིད་བྱེད་དང་། ཉོན་མོངས་རྒྱུ་ནི་ཚང་བ་ཡིན། ཅེས་གསུངས་དུས་ཙམ་པ་ཨ་ལས་ཉོན་མོངས་སྐྱེ་བའི་ཉོན་མོངས་ཀྱི་རྒྱུ་ཚང་ཡོང་དུས་ཙམ་པ་ག་རེ་དགོས་ཀྱི་ཡོད་ཟེར་ན་ཕྲ་རྒྱས་སྤངས་པ་མ་ཡིན་ཅེས་དུས་དཔེར་ན་ངས་དེ་གི་ཞུས་པ་ནང་བཞིན་རེད། ཅིག་ད་ནང་པའི་གཞུང་ནང་ལ་ཉོན་མོངས་ཀྱི་རྒྱུ་དེ་ལ་ས་བོན་ཟེར་ནས་བག་ཆགས། ཅིག་ཉོན་མོངས་ཀྱི་བག་ཆགས་ད་ང་ཚོ་སྐྱེ་བ་སྔ་མ་ཐོག་མ་མེད་པ་ནས་གོམས་པའི་བག་ཆགས་ཡོད་པ་དང་ཡང་ཅིག་ད་ལྟ་དེ་ཆོས་ལུགས་ལ་མ་བརྟེན་པའི་ད་ང་ཚོ་དེ་ནས་བཟང་སྤྱོད་ཐོག་ནས་འདུག་བཤད་དུས་ཙམ་པ་ད་ང་ཚོ་ཨ་ལེ་ཁོ་ཅིག་སོ་སོའི་ཕ་མའི་བརྒྱུད་ནས་ཅིག་རིགས་རྫས་ཀྱི་ཐོག་ནས་བྱུང་བསྡད་པ་ཡིན་ན་རེད། ཡང་ཆུང་དུས་ནས་ཅིག་གོམས་པའི་ཐོག་ནས་ཅིག་བག་ཆགས་དེ་ཚོ་བྱུང་འོ་དེ་ཚོ་ཅིག་གནས་བསྡད་པ་ཡིན་ན་ཨ་ནི་དེའི་སྐབས་དེ་ལ་ཡུལ་ད་ང་ཚོ་དེ་ནས་ཀྱི་ཅིག་སེམས་མྱོང་འདྲེན་བྱེད་ཀྱི་ཡུལ་དཔེར་ན་མི་གཅིག་གིས་འབུད་རྒྱག་ཐེབས་པ་དང་། འོ་ད་ག་ནང་བཞིན་ཡང་ཅིག་བཟང་ཕར་ཕྱོགས་དཔེར་ན་སོ་སོ་ལ་གནོད་འཚེ་བྱེད་མཁན་གྱི་ཨ་ནི་ཡུལ་ཡང་ཕན་ཐོགས་བྱེད་མཁན་དང་འོ་དེ་ནས་ཀྱི་ད་གང་ཅི་ཡུལ་དེ་ཨ་ནི་ཉེ་བར་གནས་པ་ཡིན་ན། འོ་དེ་སྐབས་དེ་ལ་ད་ཅིག་སོ་སོའི་ཡིད་ལ་བྱེད་ཚུལ། ཁོ་ཕར་ཕྱོགས་དེ་ལ་ལྟ་ཚུལ། ཨ་ནི་ཅིག་ཚུལ་བཞིན་མ་ཡིན་པ། འཁྲུག་པ་དང་ནོར་བ་དེ་ནི་གང་ཅིག་ཡུལ་གྱི་གནས་སྟངས་དང་མ་མཐུན་པ་བྱུང་བ་ཡིན་ན། ཨ་ནི་ཁོ་རྒྱུ་ཚང་མ་ཚང་ཡོང་གི་རེད། ཉོན་མོངས་སྐྱེ་ཡོང་གི་རེད། གལ་སྲིད་ས་བོན་བག་ཆགས་ཡོད་པ་བྱས། དཔེར་ན། མི་ཁ་ཤས་ཅིག་ཆང་ཨ་རག་གི་ལང་ལ་ཤོར་ནས་པད་བཀག་མ་ཐུབ་ཅིག་པད་དེ་ནས་ཅིག་གི་མི་དེ་ལ་ད་ཅིག་གི་ཆང་རག་གི་པད་དྲི་མ་ཁ་བ་ཙམ་གྱི་པད་ལམ་སང་ཅིག་འདི་གི་ད་བརྐུས་ནས་ཨ་ནི་ཅིག་ད་ལྟ་འདོད་པ་དེ་ད་ཆང་རག་འདོད་པ་དེ་ཡོང་གི་ཡོད་རེད་བ། བྱས་ཙང་འདི་ཡིན་དུས་ཨ་ལས་ཆང་རག་གི་བག་ཆགས་ཡོད་པ་བྱས་ཡོད་པ་ཡོད་དུས་ཨ་ནི་དེ་ཆང་རག་དེ་ཉེ་འཁོར་ལ་ཡོད་པ་ཡིན་ན་འོ་ད་ག་རང་གི་ཨ་ནི་མི་དེ་ཨ་ནི་རྦད་དེ་ཆང་འཐུང་བའི་ཉེས་པ་ཡོད་རེད་པས་ཟེར་ན་དེ་ཡོང་གི་ཡོད་མ་རེད་བ། བྱས་ཙང་དེ་ཁོ་ག་ཡིན་ཟེར་ན་བག་ཆགས་ཡོད་པ་བྱས་ཆང་རག་གི་ལང་ལ་ཤོར་དེ་ཆང་འཁྲིས་ལ་ཡོད་པ་ཡིན་ན་ཡང་ཨ་ནི་དེ་ཡིད་བྱེད་དེ་ད་གང་ཅི་ཕ་གི་དེ་ཆང་དེ་རྦད་དེ་སོ་སོ་ལ་ཨ་ནི་ཅིག་ཞེ་དྲག་གི་གནོད་ཀྱི་ཡོད་པ། ཨ་ནི་ལུས་ལ་གནོད་ཀྱི་ཡོད་པ། ད་རྦད་དེ་མི་ཚེ་ཕུང་བར་བྱེད་མཁན་ཡིན་པ། ད་དེ་ནས་ཀྱི་ཅིག་ཁོའི་སྐྱོན་གྱི་ཐོག་དེ་ཏག་ཏག་དེ་ཡིད་ལ་བྱེད་ཐུབ་པ་ཡིན་ན་ཨ་ནི་ཆང་ཕར་ལག་པ་བརྐྱངས་ནས་ཆང་ལན་ཅིག་འཐུང་བའི་ཉེས་པ་ཡོང་གི་ཡོད་མ་རེད། ད་དེ་ནས་ཀྱི་སེམས་མྱོང་དེ་ཁོ་ཤུགས་ཆེ་རུ་འགྲོ་ཐུབ་ཀྱི་ཡོད་མ་རེད། བྱས་ཙང་འདི་ཡིན་དུས་ཚུལ་བཞིན་མ་ཡིན་པ་ཡིད་ལ་བྱེད་པ། ཡིད་ལ་བྱེད་པ་དེ་ལ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་ས་རེད། ལས་དང་པོའི་སྐབས་སུ་དེ་ལ་ཡུལ་ཉེ་བར་གནས་པ་ཨ་ལས་ཁོ་ཉོན་མོངས་སློང་བྱེད་ཀྱི་དཔེར་ན་ཆང་རག་ལ་སོགས་པ་དེ་འཁྲིས་ལ་མེད་པ་བྱས། དཔེར་ན་ང་ཚོ་དབང་པོ་སྒོ་བསྡམས་པ་གསུང་གི་འདུག་ནང་པའི་གཞུང་གི་ནང་ལ། འོ་དེ་ཅིག་གི་ང་ཚོ་སེམས་མྱོང་ད་ང་ཚོ་གནོད་འཚེ་ཅན་གྱི་སེམས་མྱོང་དེ་མ་བྱུང་བ་ལ་ཨ་ལས་སེམས་མྱོང་སློང་བྱེད་ཀྱི་རྐྱེན་ད་དེ་ཅིག་དཔེར་ན་གྲོགས་པོ་ངན་པ་ལ་སོགས་པ་ད་ནི་ཅིག་གི་ད་ཅིག་སོ་སོ་སེམས་རྒྱུད་དཀྲུག་མཁན། འོ་དེ་ནས་ཀྱི་ཅིག་གི་མི་དང་དེ་ཚོ་འཁྲིས་ལ་མ་ཡོང་། ཡང་ན་གསར་འགྱུར་ལ་སོགས་པ་རེད། མི་གི་སྐད་ཆ་བཤད་ཡ་ལ་སོགས་པ་ད་དེ་འོ་དེ་མ་ཉན་ཅིག་དབང་པོ་སྒོ་བསྡམས་ཅིག་ད་ཁོ་འོ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་ས་རེད། ད་གལ་སྲིད་དེ་བྱུང་བ་ཡིན་ན་ཡང་འདི་ལ་ཚུལ་བཞིན་ཁོ་ལྷག་པ་དེ་སྒྲོ་བཏགས་ནས་ད་དེ་རྦད་དེ་ཞེ་པོ་ཅིག་སྡུག་ཅག་ཡིན་པ་ད་དེ་ཁོ་གཅིག་གིས་གཅིག་ལ་སྒྲོ་བཏགས་ཅིག་འདུག་ཡོང་དུས་ཨ་ནི་རྦད་ཁོ་ཁོང་ཁྲོ་ལངས་ཅིག་འདུག་ཡོང་གི་ཡོད་རེད་བ། བྱས་ཙང་འདི་ཡིན་དུས་བག་ཆགས་སྤང་ཡ་དེ་ཁོ་ཞེ་དྲག་རེད། ད་ཁག་པོ་རེད་བ། དེ་ཡིན་ན་ཡུལ་ཉེ་བར་མི་གནས་པ་དེ་ཁོ་ལས་དང་པོ་བའི་སྐབས་སུ་ད་ལས་སླ་བྱས། འདི་གང་ལྟར་ལ་ཚུལ་བཞིན་ད་ཁོ་ད་ཅིག་ག་ད་ལྟ་ཡུལ་དམིགས་པ་གང་དང་གང་ཡིན་པ་དེ་ལ་ཨ་ནི་ཡིད་བྱེད་དེ་མ་འཁྲུགས་པ་བྱས་ནས་བསྟེན་ཐུབ་པ་ཡིན་ན་ཨ་ནི་ཉོན་མོངས་ཁོ་ད་ལྟ་ཡུལ་ཡོད་པ་ཡིན་ན་རེད། བག་ཆགས་ཡོད་པ་ཡིན་ན་རེད། དེ་ཉོན་མོངས་དཔེར་ན་དེ་ཁོང་ཁྲོ་དང་ཕྲག་དོག་ལ་སོགས་པ། འོ་དེ་ནས་ཀྱི་འཇིགས་སྣང་ལ་སོགས་པ་དེ་མ་ཡོང་བ་ཅིག་འདུག་སེ་ཡོང་ཐུབ་ཀྱི་རེད། བྱས་ཙང་དེ་ཡིན་དུས་དེ་རིང་ཁ་སང་ནུབ་ཕྱོགས་ཀྱི་ཚན་རིག་པ་ཚོ་ཆ་བཞག་པ་ཡིན་ན་ཡང་ཨ་ནི་འདིའི་སྐོར་ལ་ད་བར་དུ་ཉམས་ཞིབ་རང་གི་ཐོག་ནས་དཔེར་ན་སེམས་མྱོང་ཅིག་སྟངས་འཛིན་བྱས་ཡོང་དུས་ཙམ་པ་ཨ་ནི་ཅིག་ཉམས་ཞིབ་ཐོག་ནས་བྱས་ཡོང་དུས་དེ་ནས་ནི་ཐབས་ལམ་མི་འདྲ་བ་དེ་ནས་གསུམ་ཐོག་ལ་འདུག་ག་ད་ཅིག་ཕལ་ཆེར་དེ་ངས་འདུག་བལྟས་པ་ཡིན་ན། ནང་པའི་ཅིག་སྒོམ་ཉམས་ལེན་འདི་ཚོ་ལ་བལྟས་རྒྱུས་ཡོད་མཁན་ཚན་རིག་པ་འདི་ཚོའི་ཐོག་ནས་འདུག་ཅིག་སེམས་མྱོང་འདི་ཚོ་ལ་སྟངས་འཛིན་ག་འདྲས་ཅིག་ཡོང་དགོས་མེད་ཐབས་ལམ་དེ་ནང་ཆོས་དང་མཐུན་པ་འདུག་ཡོང་སྲིད་ཀྱི་འབྱུང་བ་ཕལ་ཆེར་ཡིན་གྱི་རེད་བསམ་གྱི་འདུག་ཕལ་ཆེར་ད་འདི་མ་ཤེས་ནས་ད་ཁོ་ཅིག་ནང་ཆོས་ལ་རྒྱུས་ཡོད་པ་ཡོད་ན་མེད་ན་སེམས་མྱོང་གི་རིགས་དེ་ལ་ཡང་ཅིག་ཡག་པོ་ཅིག་དེ་ཅིག་ཉམས་ཞིབ་བྱས་པ་ཡིན་ན་ད་ཁོ་རང་ཚོ་གི་ཐབས་ལམ་དེ་ཚོ་ཡོད་པ་ངོས་བཟུང་བ་ཡོང་ད་ཡོང་ཆོག་གི་རེད་བ། ཡིན་ན་ཕལ་ཆེར་དེ་ནང་པའི་ད་ང་ཚོ་སྒོམ་ཉམས་ལེན་རེད་དང་ཅིག་ནང་པའི་ཆོས་དང་དེ་ཚོའི་ཐོག་ལ་ཏོག་སེམས་ཁམས་དང་དེ་ཚོ་ལ་ཏོག་ཅིག་ཅིག་རྒྱུས་ཡོད་མཁན་འོ་དེ་ནས་ཐོག་ནས་དེ་བྱུང་མེད་འགྲོ་ཟེར་ནས་ང་རང་དུ་བསམ་གྱི་འདུག་ར། བྱས་ད་ཡིན་ན་ཡང་ད་དེ་ལ་བྱས་ནས་ད་ཐབས་ལམ་གསུམ་གསུང་གི་རེད། གསུམ་དེ་ག་རེ་རེད་ཟེར་དུས་ཙམ་པ་ཡིད་བྱེད་གནད་དུ་བཀོལ་བ། Attention Deployment། འདི་ང་ཚོ་གི་དབང་པོ་སྒོ་བསྡམས་པ་དང་དཔེར་ན་སཱི་ཤེས་ཡོན་སློབ་གསོ་གི་ནང་ལ་ཆ་བཞག་པ་ཡིན་ན་དང་པོ་དེ་ལ་ང་ཚོ་གི་འདི་བྱེད་ཡོང་དགོས་པ། Resourcing ཟེར་ཏེ་ད་ལྟ་མཐུན་རྐྱེན་བསྟེན་སྦྱོར། རེད་བ་ལ། ག་ནས་ མཐུན་རྐྱེན་བསྟེན་སྦྱོར། མཐུན་རྐྱེན་བསྟེན་སྦྱོར་བྱས་ནས་འོ་དེ་ལ་བྱེད་དུས་དཔེར་ན་སོ་སོ་ལ་ཨ་ནི་ཅིག་ཏོག་ཙམ་ཅིག་དངངས་སྐྲག་ལ་སོགས་པ་འདུག་སེ་ཡོང་དུས་ཙམ་པ་ཡང་ཅིག་དཔེར་ན་ཡུལ་ འདི་ནས་ཀྱི་ཅིག་ཁོང་ཁྲོ་ལ་སོགས་པ་རེད། ད་འདི་ནས་ཀྱི་ཡོང་ཡོད་དུས་དེ་དམིགས་པ་དེ་ཕར་སྤོས་ནས། ཨ་ནི་དཔེ་སོ་སོའི་གི་ཅིག་ཡིད་དུ་འོང་ས་གི་ཅིག་དེ་འཚོལ་ཞིབ་ལ་སོགས་པ་འདི་འདྲ་དང་། ཡང་ཅིག་སོ་སོ་ཅིག་སོ་སོ་ལ་ཨ་ནི་བྱམས་བརྩེ་བསྟེན་མཁན་གྱི་མི་དང་འདི་ཚོ་ཅིག་སེམས་ལ་དམིགས་པ་དེ་ལ་སྤོས་པ་ཡིན་ན། ཨ་ནི་ཅིག་སེམས་ལ་དངངས་སྐྲག་ལ་སོགས་མེད་པ་ཆགས་འདུག་ཡོང་གི་ཡོད་པ་ནང་བཞིན། ད་ནང་བཞིན་འདི་ཚོ་དེ་ཨ་ནི་སེམས་མྱོང་གཞན་པ་ལ་ཁོང་ཁྲོ་ལ་སོགས་པ་ཚང་མ་ལ་འདུག་སྦྱར་ཆོག་གི་རེད། ད་ནང་བཞིན་ཨ་ནི་གཉིས་པ་དེ་ལ་ད་ལྟ་དེ་ཁོ་རང་ཚོ་གི་self distancing ཟེར་ནས། རྒྱང་རིང་དུ་བྱེད་པ། ཉེ་བར་མི་གནས་པ། ད་དེ་འདི་ཡུལ་དང་ཕར་རྒྱང་རིང་དུ་བྱེད་པ་མ་ཡིན་པ། དབང་པོ་སྒོ་བསྡམས་པ་མ་ཡིན་པ། ད་ལྟ་དེ་འདུ་ཤེས་བསྟེན་ཚུལ་གྱི་ཐོག་ནས། ད་དཔེར་ན་ཅིག་མི་གཅིག་མཐོང་བ་ཡིན་ན་ལམ་སང་འདི་མི་དེ་སྡུག་ཅག་རེད་ཅེས་བྱས་དུས་ཕར་བཟང་ངན་གྱི་ད་ང་ཚོ་ཕར་ཅིག་སྒྲོ་བཏགས་ཡ་ཅིག་ཡོད་རེད་པ། འདི་འོ་དེ་མ་ཡིན་པ། འདི་ལ་ཅིག་བཏང་སྙོམས། སེམས་གང་འདུ་ཤེས་བཏང་སྙོམས་ཅིག་ལ་བཞག་ནས། དཔེར་ན་སེམས་ལ་དམིགས་པའི་ཞི་གནས་དེ་ཚོ་ནང་ལ་འདི་གིས་ཞུས་པ་ནང་བཞིན་རེད། ད་ལྟ་རྒྱ་མཚོ་ཆེན་པོའི་རླབས་བཞིན་བསྐྱོད་ཟེར་དུས་སོ་སོའི་ཅིག་གི་ཁོང་ཁྲོ་ལ་སོགས་པ་དང་། ཡང་ཅིག་དེ་མིག་ནས་ཅིག་ཡུལ་འདྲ་མི་འདྲ་མཐོང་ཡ་དང་། ཨ་ནི་སྒྲ་འདྲ་མི་འདྲ་གོ་ཡ་ལ་སོགས་པ་ག་རེ་བྱུང་བ་ཡིན་ན་འདི་ཚོ་ལ་ཨ་ནི་ཅིག་ལམ་སང་བཟང་ངན་གྱི་འདུ་ཤེས་མ་བྱས་བྱས་བཏང་སྙོམས་སུ་བཞག་ཅིག་འདུག་བྱས་པ་ཡིན་ན། འོ་དེ་ཨ་ནི་ཅིག་སྒོམ་ཉམས་ལེན་གྱི་རིམ་པ་དེ་ཚོ་ནང་ལ་ཡང་དཔེར་ན་སེམས་ལ་དམིགས་པའི་ཞི་གནས་སུ་བྱེད་པའི་དུས་ཙམ་པ། དཔེར་ན་འདི་ནས་ཡོང་གི་འདུག་འདི་སྣང་བ་བན་བུན་ངང་དེ་ལ། རེ་དོགས་ལ་སོགས་རྣམ་རྟོག་གི། བཅས་བཅོས་གང་ཡང་མི་བྱེད་པ། གཡོ་མེད་ཅུང་ཟད་མཉམ་པར་འཇོག་ཅེས་བྱ་བ་འདི་ནི་ཅིག་ཁོའི་སེམས་ལ་སྣང་བ་བན་བུན་ནས་ཞུ་དེ་ལྟ་ཁོ་འདྲ་མི་འདྲ་དུ་ཡོང་དུས། ཨ་ནི་འདི་ཡག་པོ་རེད། སྡུག་ཅག་རེད། ད་འདི་བྱུང་ན་ཡག་པོ། འདི་མ་བྱུང་ན་བསམ་དང་རེ་དོགས་དང་དེ་ཚོ་མེད་པ་བྱས། གཡོ་མེད་ཅུང་ཟད་མཉམ་པར་བཞག་ཟེར་དུས་དེ་ནས་ཅིག་གི་དེ་སེམས་བཏང་སྙོམས་ལ་འདུག་བཞག་ཡོང་དུས། ཨ་ནི་ཅིག་རྒྱ་མཚོའི་རླབས་དེ་རིམ་པས་རིམ་པས་རྒྱ་མཚོ་ལ་ཐིམ་པ་ནང་བཞིན། འོ་དེ་ནས་ཀྱི་དངངས་སྐྲག་དང་འཇིགས་སྣང་ལ་སོགས་པ་དང་སེམས་རྒྱུད་མ་ཞི་བ་དེ་ཚོ་རིམ་པས་ཕར་ཞི་བྱས། ཨ་ནི་སེམས་རྒྱུད་ལ་བདེ་སྣང་དུ་ཡོང་གི་ཡོད་ས་རེད། བྱས་ཙང་འདི་དེ་ཉམས་ཞིབ་ཀྱི་ཐོག་རང་གི་ཐོག་ནས་དུ་ངོས་འཛིན་ཐུབ་ཀྱི་ཡོད་རེད། ད་ག་ནང་བཞིན་ཨ་ནི་ཡུལ་ལ་ལྟ་ཚུལ་བྱེད་པ། Cognitive appraisal། ད་དེ་གལ་ཆེ་ཤོས་དེ་ང་ཚོ་དེ་དཔེར་ན་ལྟ་སྒོམ་སྤྱོད་གསུམ་ཟེར་ནས་ལྟ་བའི་ཐོག་ནས་ཨ་ནི་དེ་སྤྱོད་པ་དང་སེམས་རྒྱུད་ཀྱི་མྱོང་ཚོར་རེད། ད་ག་སེམས་མྱོང་རེད། ད་ག་ནང་བཞིན་སྡུག་བསྔལ་གྱི་སྤྱོད་པ་ལ་དུ་ང་ཚོས་ད་ག་ཅིག་ཡུལ་ལ་ལྟ་ཚུལ་འོ་དེ་གི་ཐོག་ནས་ཡོང་གི་ཡོད་ན། ད་དཔེར་ན་ཅིག་ཡིད་ལ་བྱེད་པ། ཨ་ནི་ཅིག་ཚུལ་བཞིན་མ་ཡིན་པ་ཡིད་ལ་ད་ག་ཅིག་ཁོ་འདི་ལ་ཕར་སྒྲོ་བཏགས་ལ་སོགས་པ་དེ་ནས་ཀྱི་ཐོག་ནས་འདུ་བྱེད་བྱེད། ཨ་ནི་དངངས་སྐྲག་དང་འཇིགས་སྣང་ལ་ཁོང་ཁྲོ་ལ་སོགས་པ་ཡོང་གི་ཡོད་ན། ལྟ་ཚུལ་བྱས་ནས་ད་དེ་ལ་ཁོ་དེ་ཕ་གིའི་གནས་སྟངས་དེ་ཁོ་ཡུལ་གྱི་གནས་སྟངས་དེ་ཨ་ནི་ཅིག་ཡུལ་གྱི་གནས་ཚུལ་དང་མཐུན་པ་བྱས་ནས། ད་ང་ཅིག་ཨ་ལས་ཁོ་ཞིབ་ཕྲ་བྱས་ན་ད་སྟོང་པ་ཉིད་དང་མི་རྟག་པ་དེ་ཚོ་བྱས་ཡ་རེད། དེ་མ་ཡིན་པ་ཨ་ལས་ཁོ་ཅིག་ད་ལྟ་ཉིན་རེའི་མི་ཚེ་ནང་ལ་ཆ་བཞག་པ་ཡིན་ན་ཁོ་ལྷག་པར་དུ་ལྟོ་མ་ཐག་བྱས་འོ་དུ་དེ་ཅིག་མི་རིགས་ཅིག་འདི་གི་ཞུས་པ་ནང་བཞིན་རེད། ཁོ་དེ་ཁོ་ལོང་བ་ཡིན་ཙང་ཨ་ནི་ཅིག་ཁོ་འབུད་རྒྱག་ཐེབས་པ་འདུག་རེད་མ་གཏོགས། ཨ་ནི་ཁོ་རྐང་བཙུགས་ནས་མ་ཡིན་པ། ཁོ་དེ་ལྟ་ཚུལ་བྱས་པ། ཁོ་དེ་ད་ང་དེ་ད་ལྟ་ང་ཚོའི་དཔྱད་སྒོམ་གྱི་ནང་ལ་ད་ང་ཚོས་དེ་ང་ཚོའི་སེམས་སྦྱོང་དེ་བློ་སྦྱོང་ཡ་གི་དེ་ཚོ་ནང་ལ་ད་ཉོན་མོངས་འདུལ་ཐབས་དེ་ལ་ད་ང་ཚོས་དཔྱད་སྒོམ་དེ་ཚོ་ཐོག་ནས་ཅིག་རིམ་པ་མང་པོ་ཡོང་གི་ཡོད་རེད། བྱས་ཙང་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་ས་རེད་བསམ་བསམ་འདུག་བྱུང་སོང་། བྱས་ཙང་འདི་ད་ལྟ་འདི་ཚོའི་རིགས་དེ་ད་ང་ཚོས་ཕར་སློབ་ཕྲུག་ཚོ་ལ་ཅིག་ཕར་བྱེད་སྒོ་དང་དེ་ཚོ་གི་ཐོག་ནས་བྱས་ཡོང་དུས་ཙམ་པ་ཨ་ནི་ཅིག་གི་ཕར་ང་ཚོ་ལ་བྱེད་སྒོའི་ཐོག་ནས་སེམས་མྱོང་གི་ཁྱིམ་རྒྱུད་དེ་ཚོའི་ཤོག་བྱང་དེ་ཚོ་སྤྲད་བྱས། འོ་དེ་ནང་ལ་ཨ་ནི་ཅིག་གི་ཁོ་རང་ཚོ་རང་གི་ཐོག་ནས་ཅིག་ངོས་བཟུང་བ་བྱས་ཡ་དང་། མེ་སྟག་དང་ནང་མེ་ནང་གི་མེ་གི་དཔེ་དེ་ཚོ་དེ་ཁོ་ཆུང་དུས་ནས་དཔེར་ན་སོ་སོ་སེམས་མྱོང་གི་རིགས་དེ་ཨ་ནི་མེ་སྟག་ནས་ནང་གི་མེ་ཆགས་པ་དེ་ནས་བྱུང་སོང་ཡ་ཚུར་མྱོང་ཁོ་དཔེར་ན་ཁོང་ཁྲོ་ཆུང་ཆུང་ཅིག་གིས་ཡང་ཅིག་ལྟ་ཚུལ་འགྱུར་ནས་དེ་མེད་པ་ཆགས་དེ་ནས་བྱུང་སོང་བྱུང་མ་སོང་ག་འདྲས་ད་སོ་སོ་གི་ཅིག་སོ་སོ་མྱོང་བ་རང་གི་ཐོག་ནས་སྦྱར་ནས་འདུག་བྱེད་ཆོག་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་ས་རེད། ད་ག་ནང་བཞིན་ཅིག་སེམས་མྱོང་འགའ་ཞིག་གི་རིགས་དེ་ཨ་ནི་ཁོ་ཕར་འདུག་བྱས་ནས་དེ་ཚོ་ཨ་ནི་ཅིག་གི་ཕར་བྱེད་ ཆེ་རུ་ཕྱིན་པ་ཡིན་ན་ཨ་ནི་དེ་ཉེན་ཚབས་ཆེན་པོ་ཆགས་མཁན་མྱོང་ཚོར་སེམས་མྱོང་དེ་ག་གེ་རེད་འདུག་དཔེར་ན་བྱམས་པ་དང་སྙིང་རྗེ་དེ་ཚོ་རེད་འདུག་ཁོང་ཁྲོ་དང་འཇིགས་སྣང་ལ་སོགས་པ་རེད་འདུག་འོ་དེ་ཚོ་ང་ཚོ་ད་སློབ་ཕྲུག་རང་གི་ལག་ལེན་བྱེད་སྒོ་ཐོག་ནས་འདུག་བྱེད་བཅུག་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་ས་རེད། བྱས་ཙང་གང་ལྟར་དེ་ཚོ་ཅིག་གི་ཐོག་ནས་ད་ཅིག་བརྗེད་ཐོ་ཅིག་གི་ཐོག་ནས་འདུག་བྱས་ཡོང་དུས་སེམས་མྱོང་དེ་ཉེན་ཚབས་ཅན་གྱི་ནང་བར་འགྱུར་སྲིད་ཀྱི་རེད་པས་མ་རེད། ཁོ་རང་ཚོ་ལ་གོ་བསྡུར་བྱེད་བཅུག་ཡ་དང་རྒྱུན་ལྡན་སེམས་མྱོང་དེ་སོ་སོ་ལ་ནི་ཅིག་དེ་ན་རེད་མི་གཞན་ལ་ནི་ཅིག་གི་འདི་སེམས་མྱོང་སྐྱེ་བར་བྱེད་ཀྱི་འདུག་གས་སོ་འདུག་བྱས་ནས་རྒྱུན་ལྡན་འོ་འདུག་སྐད་ཆ་དྲི་ཡ་དང་ཨ་ནི་ཅིག་ད་གལ་སྲིད་ཨ་ནི་ཅིག་སློབ་གྲྭའི་ནང་རེད་འཛིན་གྲྭ་ནང་ལ་རེད་དེ་ང་ཚོ་ཚང་མ་ཨ་ནི་ཅིག་སེམས་མྱོང་གི་རིགས་དེ་ནས་ཉེན་ཚབས་ཅིག་ད་ཁོང་ཁྲོ་རིགས་དེ་བྱུང་བ་ཡིན་ན་ཨ་ནི་ཅིག་ག་འདི་གི་ཅིག་ཉེན་ཁ་ག་རེ་ཡོང་གི་ཡོད་མེད། དཀའ་ངལ་ག་རེ་ཆགས་ཀྱི་ཡོད་མེད། སློབ་གྲྭ་ནང་ལ་བྱུང་ན་ག་འདྲས་ཆགས་ཀྱི་ཡོད་མེད། དེ་ནས་ཅིག་གི་ཐོག་ནས་ཁོ་རང་ཚོ་ལ་ཨ་ནི་ཅིག་ག་སློབ་ཕྲུག་རང་གི་ཐོག་ནས་ཅིག་དཔྱད་པ་བྱེད་གོ་བསྡུར་བྱེད་འོ་དེ་ནས་ཀྱི་ཐོག་ནས་རྒྱུས་ཡོད་བྱེད་ཞུ་བ་དེ་གལ་ཆེན་པོ་ཆགས་ཀྱི་ཡོད་ས་རེད། བྱས་ཙང་དེ་ཡིན་དུས་མཐའ་མ་དེ་ལ་ནི་ཅིག་ད་ཨ་ལས་ཅིག་ཟློག་ཐབས་དེ་ལ་ད་གང་བྱེད་དྲན་པ་དང་ཤེས་བཞིན་བསྟེན་དགོས་དེ་དཔེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོང་གི་རེད། བྱས་ཙང་དེ་ཡིན་དུས་དེ་གིས་ཞུས་པ་ནང་བཞིན་རེད། དཔེར་ན་attention development ཟེར་དུས་ཙམ་པ་ད་དཔེར་ན་ང་ཚོ་གི་དེ། ཡིད་བྱེད་གནད་དུ་བཀོལ་བ་བྱས་པ་ནང་བཞིན་ཞུས་པ་ནང་བཞིན་དུ་དེ་ང་ཚོ་གི་ད་ཅིག་གི་བཟང་སྤྱོད་ལ་སྦྱར་ཡོང་དུས་ཙམ་པ་སེམས་རྒྱུད་འདུལ་བའི་ཐོག་ནས་སེམས་རྒྱུད་བཟང་དུ་བཏང་བའི་ཐོག་ནས་ཨ་ནི་ལུས་ངག་གི་སྤྱོད་ལམ་བཟང་དུ་བཏང་ལྷག་པར་དུ་ཨ་ནི་ཅིག་གི་གནོད་འཚེ་ཅན་གྱི་ཅིག་སྤྱོད་ལམ་དེ་ཚོ་ལ་ཕར་སྡོམ་པ་དང་ཉེས་སྤྱོད་སྡོམ་པ། ཉེས་སྤྱོད་དེ་ཚོ་སྡོམ་པ། འོ་དེ་སྒང་ལ་སླེབས་ཡོང་དུས་ཙམ་པ་ད་དེ་ག་འདྲས་བྱས་ནས་བྱེད་དགོས་དེ་ཨ་ལས་དུ་གོ་ཅིག་གི་འདི་དྲན་པ་དང་ཤེས་བཞིན་བསྟེན་དགོས་དེ་དཔེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་འདིའི་ཐོག་ལ་ཡིན་ན་དཔེར་ན་ཅིག་གི་ནང་པའི་ཨ་ནི་ཅིག་གི་སྤྱི་ཚོགས་ནང་གི་ཨ་ནི་འཚར་ལོངས་གནང་མཁན་གྱི་སློབ་ཕྲུག་ཚོ་ལ་ཡང་ཅིག་གི་དྲན་པ་དང་ཤེས་བཞིན་བསྟེན་ཚུལ་དང་དཔེར་ན་ཞི་གནས་ཀྱི་དཔེ་རིས་དེ་ཚོ་དང་སྦྱར་ནས་འོ་དེ་ཅིག་གི་སློབ་ཁྲིད་དུ་གནང་ཐུབ་པ་ཡིན་ན་ཡང་ཁོ་ད་ཚན་རིག་དེ་དང་ཡང་སྦྱར་ཡང་ཅིག་ནང་ཆོས་ཐོག་ནས་ཅིག་དྲན་པ་དང་ཤེས་བཞིན་བསྟེན་ཚུལ་དཔེར་ན་ཁོ་དཔེ་རིས་དེ་ཚོའི་ཐོག་ནས་དཔེ་དང་སྦྱར་ནས་འོ་དེ་ཁོ་ན་ད་དེ་སློབ་དཔོན་ལེགས་ལྡན་འབྱེད་ཀྱི་དབུ་མ་སྙིང་པོ་ནང་ལ་གསུངས་པ་ནང་བཞིན་སེམས་ཀྱི་གླང་པོ་བློ་འགྲོ་བ་དམིགས་པའི་ལྟ་བ་དཀའ་བ་བརྟན་པོ་ལ། དྲན་པའི་ཐག་པས་ཉེར་བཅིངས་ནས། ཤེས་བཞིན་ལྕགས་ཀྱུས་རིང་བར་བྱ་ཟེར་ནས་དྲན་པ་འདི་ཐག་པ་དང་ཨ་ནི་ཤེས་བཞིན་འདི་ལྕགས་ཀྱུ་དང་སྦྱར་ནས་འོ་འདུག་བྱས་ནས་ཨ་ནི་ཅིག་དེ་ནས་ཀྱི་ཐོག་ནས་ཅིག་དྲན་པ་དང་ཤེས་བཞིན་བསྟེན་པའི་སྒོ་ནས་ཨ་ནི་ཅིག་སེམས་མྱོང་སྟངས་འཛིན་འོ་དེའི་ཐོག་ནས་ཨ་ནི་ཅིག་སྤྱོད་ལམ་ཉེས་སྤྱོད་དེ་ཚོ་སྡོམ་ཡ་འོ་དེ་ནས་ཅིག་བྱ་བ་ཡིན་ན་ཏན་ཏན་ཅིག་ང་ཚོ་བཟང་སྤྱོད་དེ་སྤྱོད་ལམ་བཟང་པོ། འོ་དེ་ཁོས་ཅིག་བཟང་པོ་བྱེད་དགོས་རེད་ད། མི་ལ་གནོད་འཚེ་བྱེད་ཀྱི་ཡོད་མ་རེད། འདི་ཚིག་རྩུབ་པོ་ལབ་ཀྱི་ཡོད་མ་རེད། འོ་དེ་ལབ་བཞག་པ་མ་ཡིན་པ། ཅིག་སློབ་ཕྲུག་སོ་སོ་རང་ལ་ཁོ་ཆ་རྐྱེན་དེ་མ་སོང་ན་ད་གང་ཅིག་དུ་ཅ་ལག་དེ་ཚོ་ཕར་ད་ཕར་རྩིས་སྤྲད་ནས་ནང་ཁོ་འོ་དེ་ནས་ཀྱི་ཐོག་ནས་ཅིག་གི་སེམས་མྱོང་འབྱུང་དུས་ངོས་བཟུང་ཐུབ་པ་དང་འོ་དེ་ལ་ཨ་ནི་ཅིག་གི་ཉེན་ཚབས་ཅན་དེ་ཚོ་ཕར་གདོང་ལེན་བྱེད་དགོས་དུས་དེ་ལ་གདོང་ལེན་བྱེད་སྟངས་ཀྱི་ཐབས་ལམ་དེ་ཚོ་དེ་ཅིག་རིམ་པ་བྱས་ནས་བསྟན་ཡ་དང་འོ་དེ་འདིའི་ཐོག་ནས་ཨ་ནི་ཅིག་ཉེས་སྤྱོད་སྡོམ་ཡ་འོ་དེ་ཅིག་ཡོང་གི་ཡོད་རེད། བྱས་ཙང་འདི་ཡིན་དུས་ཨ་ནི་ཅིག་རྒན་ལགས་རྣམ་པ་ཚོའི་ཐོག་ནས་ཡང་ཅིག་དཔེར་ན་ཆོས་དགེ་རྣམ་པ་ཚོ་ཡིན་ན་དེ་ཚོ་ཐོག་ལ་བེད་ཐུགས་རྒྱུས་ཟབ་པོ་ཞུས་བཞག་རེད། འོ་དེ་ནས་ཀྱི་ཐོག་ནས་སྦྱར་ནས་གསུང་ཆོག་གི་རེད་ལ། དེ་མིན་པ་ཡང་ཅིག་རྒན་ཞམ་ཡིན་ལ་དེ་ནས་ཀྱི་ནང་ཆོས་ཐོག་ལ་ཞེ་དྲག་གི་ཅིག་རྒྱུས་ཆེན་པོ་མེད་པ་ཡིན་ན་ཡང་ངས་ཅིག་བྱེད་སྒོ་དང་དེ་ཚོའི་གི་ཐོག་ནས་རགས་རིམ་ཙམ་ནས་འོ་དུ་ཅིག་སློབ་ཕྲུག་ལ་ཁྲིད་གནང་བ་ཡིན་ན་ཏན་ཏན་ཅིག་སློབ་ཕྲུག་སོ་སོ་ལ་ཕན་ཐོགས་ཡོང་བ་དང་། ཁོང་ཚོའི་བརྒྱུད་ནས་ཨ་ནི་ཅིག་སློབ་གྲྭ་རང་གི་ཁོར་ཡུག་འགྱུར་བ་འགྲོ་བ། ཁོ་རང་ཚོས་རྒྱུན་དུ་ནས་ཨ་ནི་ཅིག་འགྲོ་འདྲེན་བྱེད་ས་གི་ཨ་ནི་ཅིག་གྲོགས་པོ་རེད་ཡང་ནང་མི་རེད། དེ་ཚོའི་ཐོག་ནས་ཅིག་ཏན་ཏན་ཅིག་ཁོ་རང་ཚོའི་སྤྱོད་པ་བཟང་པོ་བསྟེན་པ་དེ་གིས་གཞན་ལ་ཡང་ཕན་ཐོགས་ཡོང་བ། ལྷག་པར་དུ་སྤྱི་ཚོགས་ནང་ལ་ཨ་ནི་ཅིག་ཞི་བདེ་ཡོང་བ། ཚང་མ་ནང་ལ་ཕན་ཐོགས་ཆེན་པོ་འདུག་ཡོང་གི་ཡོད་ས་རེད། བྱས་ཙང་དེ་རིང་དེ་རིང་པོ་འདྲ་ཞིག་ཆགས་སོང་། ཨ་ནི་ངས་དེ་བཞག་བཞག་ཡིན། ཐུགས་རྗེ་ཆེ། ལགས་སོ། དགེ་བཤེས་ལགས་ཐུགས་རྗེ་གནང་། ཨ་ནི་དགེ་རྒན་ཚོ་ལ་ད་རེ་སྐུལ་ཞུ་ཡ་ལ་དེ་རིང་དགེ་བཤེས་ལགས་ཀྱིས་མར་ཁྲིད་བཞག་པ་འདི་ད་ཧ་ལས་ཀྱི་ད་བརྗོད་བྱ་ཟབ་པོ་བྱས་ཨ་ནི་ལྗིད་ཁོག་ཚ་པོ་འོ་དེ་འདྲ་ཡིན་པ་སོང་ཙང་ཨ་ནི་རྣམ་པ་ཚོས་ད་དེ་ད་ལྟ་བརྙན་ཐུང་འདི་ཨ་ནི་ཡང་ནས་ཡང་དུ་གཟིགས་ནས་འདི་ལ་དགོངས་པ་བཞེས་རོགས་གནང་། ཨ་ནི་རྣམ་པ་ཚོ་ཡང་དྲི་བ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ང་ཚོའི་བརྒྱུད་ད་ལྟ་དེ་ཁ་བྱང་གི་ཐོག་ལ་ཚུར་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། དགེ་བཤེས་ལགས་བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་།